ཨིན་ཇི་ལ་ང་ཚོ་ཚིག་མང་པོ་བེད་སྤྱོད་བཏང་ཡ་ར། དཔེར་ན་ཆ་བཞག་ན་ང་ཚོ་གི་བོད་ཡིག་ནང་ལ་གི་ཐ་སྙད་དེ་ཚོ་ཚང་མ་ང་ཚོ་དག་ཆ་དཔེ་མང་པོ་ནོར་གི་ད། ཨ་ནི་དག་ཆ་ཆུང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 ་ནོར་བ་ཙམ་གྱིས་དོན་དག་ཆེན་པོ་ཅིག་འགྱུར་བ་ཐེབས་འགྲོ་གི་ད། འོ་འདི་གི་ཨིན་ཇི་ལ་ཐ་སྙད་ཡིན་ཏེ་སྒྲ་གི་ཆ་ནས་ཡང་གོ་དུས་འདྲ་བོ་འདྲ་བོ་བྱས། ཡིན་ན་ཡང་ང་ཚོ་གི་ཚིག་འདི་བྲིས་པ་འདྲ་ཅིག་ཡིན་ན་ཨ་ནི་དག་ཆ་ད་འགྲིག་པ་རེད་དེ། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཨ་ནི་ང་ཚོ་གི་བརྗོད་པ་གང་ལ་ཡིན་པ་འདི་ཨ་ནི་ང་ཚོ་གི་བརྗོད་པ་འདི་རྦད་ཁོ་རང་འདི་ཆགས་འགྲོ་གི་རེད། ག་རེ། དོན་དག་གཞན་པ་ཅིག་གོ་འགྲོ་ཡ་ཅིག་འོ་འདི། ཀུ་ཅོ་བྱེད་པ་ཀུ་རྐྱང་ལ་ཀུ་མ་ད་ནི་ར་ཀུ་ཡིན་ལ་ཨེ་འགྲོ་ཤི་ད། འོ་འདི་འགྲོ་ད། ང་ཚོ་གི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་ག་དུས་འབྲི་དགོས་རེད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ལ་ཡིན་དེ་ག་དུས་འབྲི་དགོས་རེད་འགྲོ་ད། ཨ་ནི་ག་ར་བཏགས་གྲ་གི་གུ་གྲི། ད་ར་བཏགས་དྲ་གི་གུ་དྲི་འགྲོ་ད། ཨ་བ་ར་བཏགས་བྲ་གི་གུ་བྲི་ག་བ་ལ་འབྲི་དགོས་རེད། ཡིན་ནའི་གཉིས་ཚང་མ་ལབ་དུས་ཙམ་པ་སྒྲ་ཡི་ཆ་ནས་བྲི་བྲི་བྲི་འགྲོ་འགྲོ་ད། འོ་འདི་ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཨ་ནི་ང་ཚོ་གི་གལ་སྲིད་བྲིས་པ་འདྲ་བྱས་ན་ཨ་ནི་དོན་དག་དེ་རྦད་ཁོ་རང་བརྗེ་པོ་རྒྱག་འགྲོ་གི་ད། འོ་འདི་ནས་ཤེས་ད་ང་ཚོ་གི་ང་ཚོ་ཚིག་གྲུབ་བཟོ་དུས་ཡིན་ན་རེད། མཇུག་མ་ང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ད་ང་ཚོ་སྒྲ་དེ་འདྲ་བོ་འདྲ་བོ་ཞིག་ཐོན་གྱི་ར། ཡིན་ནའི་ད་འོ་འདི་རྗེས་ལ་ཡིག་ཐོག་ལ་ཕབ་ནས་ང་ཚོ་གི་མི་གཅིག་མཉམ་པོ་ལ་SMS་བྱེད་དགོས་ཡོད་ན་རེད། ཅེ་ཊིང་བྱེད་དགོས་ཡོད་ན་རེད། ཨ་ནི་ཡི་གེ་བཏང་དགོས་ཡོད་ན་རེད། ཚང་མ་ལ་ཨ་ནི་ང་ཚོ་གི་མར་དག་ཆ་ཕབ་དུས་ཙམ་པ་ལ་ཨ་ནི་རྦད་ཁོ་རང་འགྱུར་བ་ཆེན་པོ་ཅིག་གོ་ནོར་ཐེབས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད་ར། བྱས་ཙང་ཨ་ནི་ང་ཚོ་གི་དུས་རྒྱུན་དུ་ང་ཚོ་གི་བེད་སྤྱོད་བཏང་ཡ་ཡིན་ཏེ། ཚིག་ཨེ་འདྲ་འགྲོ་འགྲོ་ད་མང་པོ་རེད། ཡིན་ནའི་དུས་རྒྱུན་དུ་བེད་སྤྱོད་བཏང་ཡ་ཡོད་རྒྱུ་ལ་གནད་འགག་ཡོད་རྒྱུ་ཡིན་ཏེ། ཨ་ནི་དེ་རིང་ཚིག་ཁ་ཤས་ཅིག་གི་འོ་འདི་ཨ་ནི་རྒན་ལགས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན་དེ་རིང་། ལགས་སོ། Let's move on to the next slide. So, commonly confused ལ་ད། commonly confused ལབ་དུས་ཙམ་པ་ལ་ང་ཚོ་གི་མང་ཆེ་ནོར་བསྡད་འདྲ་ལ། confuse ལ་ནི་འཁྲུག་བསྡད་འདྲ་ད། འོ་དེ་ནི་ཨིན་ཇི་ནང་ལ་ཐ་སྙད་གང་གང་ཡོད་རེད་ཞུ་བ་རེད་ཅེ་ན་ལ། སི་ད་ར། དང་པོ་ནི། Everyone knows the problem with spell check. Your word might be spelled right, but it may be wrong word. ལ་ས། ང་ཚོ་གི་དག་ཆ་ད་འགྲིག་ཡི་གེ་བྲིས་དུས་ཙམ་པ་དག་ཆ་ད་འགྲིག་གི་རེད་ལ་ར། བྲིས་འགྲིག་འགྲོ་གི་རེད་ད། ཡིན་ན་ཡང་ང་ཚོ་གི་རྦད་ཁོ་རང་དོན་འདི་རྦད་ལོགས་ཀ་ཅིག་ཆགས་འགྲོ་གི་རེད་ལ། ང་ཚོ་གི་ཚིག་ཏག་ཏག་བྲིས་ནས་བས། བྱས་ཙང་English is full of confusing words that sound alike but are spelled differently. ལ་ས། ཨིན་ཇི་གི་ནང་ཚིག་འབྲུ་ཚིག་འདི་ཚོ་ལ་ང་ཚོ་གི་མཚམས་མཚམས་ཐ་སྙད་འདྲ་བོ་འདྲ་བོ་འདི་མང་པོ་ཡོད་རེད་ལ་ར། འོ་འདི་སྤེ་ལིང་ཁ་ཁ་རེད་ལ། ཡིན་ནའི་སྐད་འདི་སྒྲ་གི་ཆ་ནས་གཅིག་འདྲ་བོ་ཅིག་གོ་ཡོད་རེད་ལ། So it's also full of words that share similar but non-identical meaning that are easy to misuse. ལ་ས། ང་ཚོ་གི་འཁྲུག་པའི་གི་ད་chances དེ་མང་པོ་ཡོད་རེད་ལ། འོ་འདི་འགྲོ་ད་ངེད་ཀྱི་ཚིག་བྲིས་རྒྱུ་དེ་ནང་ལ་རྒན་ལགས་ཁྱེད་རང་ཚོ་དེ་མང་ཆེ་སྐད་འགྲོ་རྒྱ་ནས་ཡ་མ་ཀློག་དེ་ཀློག་ཚིག་དེ་ཚོ་དེབ་རྒན་ལགས་ཁྱེད་རང་ཚོ་དམིགས་སུ་བཀར་ནས་དེབ་ཀློག་ཡ་ཅིག་མ་རག་ན་ཡིན་ནའི་དེ་ཚོ་མགོ་ནས་མགོ་ནས་ཀློག་བསྡད་ན་ཁ་བྱང་འགྲོ་གི་རེད། ལགས་སོ། ཨ་ནི་next slide། ཚིག་དང་པོ་དེ་ང་ཚོ་གི་དང་པོ་གཉིས་དེ་ག་རེ་ལབ་ན་ང་ཚོ་གི་commonly confused དེ། ཨ་ནི་ང་ཡི་རི་མོ་ཡིན་དེ་དེ་རིང་མང་པོ་ཅིག་ཡོད་ད་ར་པར། འོ་དེ་ཚོ་གི་ཨ་ནི་དེ་མགོ་ཚོས་ལས་སླ་འགྲོ་ཅིག་ཡོད་རེད་བསམ་སོང་ར། འོ་བྱས་ན་རི་མོ་ཡིན་དེ་མང་པོ་འགྲོ་ཅིག་ཡོད་རྒན་ལགས་ཁྱེད་ཚོ། Weather, the weather ལབ་ད་ལྟ་ར་གཉིས་ཀ་སྒྲ་ཡི་ཆ་ནས་གཅིག་པ་འགྲོ་ཅིག Weather, the weather འགྲོ་ལབ་ད། So what is the difference between weather and weather? ང་ཚོ་གི་weather དང་weather གི་གཉིས་ཀ་བར་ལ་ཁྱད་པར་གང་འདུག་ལ། ཁྱད་པར་གཟིགས་ད་ར་དེ་སྟེང་གི་ཐོག་བྲིས་ད། ད་ང་ཚོ་གི་འདིའི་ཆ་ནས་དོན་དག་ག་རེ་འདུག་ད་ལོ། སྤུ་གུ་དེ་ནང་ལ་དེབ་ཅིག་ད་དེབ་ཁྱེར་ནས་ཡི་གེ་སྦྱངས་ནས་བསྡད་ག་ཡང་ན་ཕྱི་ལོགས་ལ་ཐོན་ག་འགྲོ། རྩེད་མོ་རྩེ་ག་འགྲོ་ག་འགྲོ་བསམ་བློ་འགྲོ་ཞིག་ད་ཧེ་གེ་འོ་འདི་པར་དང་པོ་དེ་ན་པར་གཉིས་པ་WEATHER ལབ་དེ་ལ་H་གཅིག་ཡོད་རྒྱུ་དེ་ལ་ག་རེ་འདུག་ལབ་ན། ཨ་ནི་ང་ཚོ་གི་ཉི་མ་དེ་ཡག་པོ་ཤར་དེ་ད་ལྟ་ད་ཉི་མ་འགྲོ་ཤར་ཨེ་འགྲོ། འོ་དེ་འདི་ཙམ་པ་ང་ཚོ་གི་weather ལབ་དེ་སྤྱིར་བཏང་ག་གེ་ལ་ལབ་གི་རེད། གནམ་གཤིས་ལ་ལབ་གི་རེད། ཨ་ནི་ང་ཚོ་གི་H་དེ་ང་རང་ཚོ་ཀླད་པ་ནང་ད་ང་ཚོ་གི་དེའི་ཆེད་དུ་ཡོད་མ་རེད། ག་འདྲ་བསམ་བློ་བཏང་དགོས་རེད་ལབ་ན་རྒན་ལགས་ཁྱོད་རང་ཚོ་ལྟ་དང་W HETHER དང་འདི་ནང་ལ་H་གཉིས་དང་ང་ཚོ་གི་H་གཉིས་ཡོད་དུས་ཙམ་པ་ང་ཚོ་གི་གདམ་ཁ་ཡིན་འགྲོ་བསམ་དགོས་ལོ། གདམ་ཁ་འགྲོ་ཅིག་ཚུལ་མཐོང་གི་ད། ཡིན་ན་WEATHER འགྲོ་དུས་H་གཅིག་མ་ཞིག་མེད་དུས་འོ་འདི་ག་གེ་ལ་མཚོན་དགོས་རེད་ལབ་ན་ང་ཚོ་གི་གནམ་གཤིས་འདི་འདྲས་ཡ། གནམ་གཤིས་ཀྱི་སྐོར་ལ་སྐད་ཆ་ཞིག་དགོས་ད་ལོ། So how's the weather today ལབ་ད་རྒན་ལགས་ཁྱོད་རང་ཚོ་གི་ད་ང་ཚོ་ཡི་གེ་འབྲི་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གི་སུ་ལ་ཡི་གེ་བཏང་རྒྱུ་ན་ཨ་རྗེས་ལ་ཨེ་འདྲ་ཅོ། ཨ་ནི་ཁྱོད་རང་ཕ་གི་ལ་གནམ་གཤིས་ག་འདྲས་འདུག་འགྲོ་ད། ང་ཚོ་རྒྱ་གར་ལུང་པ་ནི་གནམ་གཤིས་འདི་འདུག་ཕྱི་རྒྱལ་ལ་གནམ་གཤིས་ག་འདྲས་འདུག་གངས་རྒྱག་གི་འདུག་ལབ་ད་ར། ཨ་ནི་རྒན་ལགས་ཀྱིས་ WEATHER weather གི་ཚབ་ལ་WHETHER བྲིས་པ་བྱས་ན་བེད་དགུ་ཤུ་ལོ་ས་ང་ཚོ་གི། འོ་བྱས་ནས་གནད་འགག་འོ་འདི་འགྲོ་ཤ་དེ་ད། ང་ཚོ་གི་ཇོག་མ་ང་ཚོ་རོགས་པ་ལ་ཡི་གེ་བྲིས་ཙམ་པ་ཝེ་ད་ཁྱོད་ཨ་རི་ལ་ད་གང་རྒྱག་ད་མིན་ད་ཨ་རོ་འགྲོ་ལ་ཡིན་ན་ཨ་ནི་འོ་འདི་ཙམ་པ་ལ་ཡ་WEATHER ལབ་ད་ལ་འོ་འདི། H གཉིས་ཡོད་རྒྱུ་དེ་མ་རེད་ད། H གཉིས་ཡོད་རྒྱུ་དེ་གདམ་ཁ་གི་ཚུལ་འགྲོ་གི་རེད། ད་ང་ཚོ་གི་འོ་འདི་འགྲེལ་བཤད་ཡག་པོ་རྒྱག་ཡིན་ད་ལོ། Next slide. སི། ད་ངས་ཚིག་གི་ཐོག་ནས་ད་འགྲེལ་བཤད་རྒྱག་ད། Weather. Weather ལ་H གཅིག་ཡོད་རྒྱུ་དེ་ག་རེ་ལབ་དགོས་རེད་ཟེར་ན་གནམ་གཤིས་ལ་ལབ་དགོས་རེད་ལབ་ས། So, weather refers to the state of the atmosphere. Example, temperature, wind, clouds, rain. ཨེ་འདྲ་འདུག་ད། དཔེར་ན་གང་ལབ་དགོས་རེད་ལབ་སོང་། H གཅིག་ཡོད་རྒྱུ་དེ་ང་ཚོ་གི་གནམ་གཤིས་དེ་ཚོ་ཚ་དྲོད་དང་དེ་འདྲ་ཞིག་དང་ང་ཚོ་གི་temperature ལབ་ན་ཚ་དྲོད། ཨ་ནི་རླུང་བུ་ཞུ་བསྡད་ཀྱི་འདུག་ལབ་ཀྱང་ཡང་ན་སྤྲིན་པས་འཐིབས་བསྡད་ཤག་ཡང་ན་ཨ་ནི་ཆར་པ་རྒྱག་གི་འདུག་རུ་ད། འོ་འདི་ཚོ་ཚང་མ་ག་རེ་ལབ་ན་ང་ཚོ་གི་WEATH weather ནང་ལོགས་ཚུད་དགོས་ད་ལོ། ཨ་ནི་དཔེར་ན་ཆ་བཞག་ན་ལས། I'm not going fishing today ལབ་ས། Have you seen the weather ལབ་དགོས། ད་དཔེར་ན་ཆ་བཞག་ན་ཡ་ད་ང་ཚོ་གཉིས་ནས་གང་འཆར་གཞི་བཏིང་རེད་ལབ་ན། ཨ་ནི་དེ་རིང་ཉ་ཟིན་ག་འགྲོ་དགོས་ལ་ང་ཚོ་ཆུའི་མཐའ་ལ་ཡོད་མ་རེད། ད་ག་fishing འགྲོ་བྱེད་ག་འགྲོ་ལ་ར། རྗེས་ལ་ད་ང་ཚོ་གི་དཔེ་གནམ་གཤིས་ཞེད་སྣང་ཚ་པོ་ཆགས་བསྡད་ན་ད་ང་དེ་རིང་ཉ་ཟིན་ག་འགྲོ་ཡ་མིན་འགྲོ་ད་མཐོང་སོང་གནམ་གཤིས་མཐོང་སོང་ལབ་ཀྱང་འོ་འདི་འགྲོ། Weather ལབ་ཡིན་དེ་ལ་ག་གི་ལབ་གི་འདུག WEATHER weather ཟེར་ས་H གཅིག་ཡོད་རྒྱུ་དེ་རེད་ད། ད་H གཉིས་ཡོད་རྒྱུ་ཡིན་ན་WHETHER whether. Whether ལབ་དུས་ཙམ་པ་ལ་ག་རེ་ལབ་ན། It is a conjunction. It is a conjunction with a similar meaning to if. ག་ལབ་དགོས་རེད་ལབ་ན། འདི་ག་རེ་ལབ་ན་conjunction ལབ་ན་ད་འབྲེལ་སྒྲ་གི་ཚིག་འགྲོ་ཆགས་འགྲོ་གི་རེད། འབྲེལ་ཚིག་འགྲོ་ཅིག་ཆགས་འགྲོ་གི་ར། If ལབ་མཁན་ཅིག་ཡོད་མ་ར། གལ་སྲིད་འགྲོ་ད་ཨེ་འདྲ་ང་ཚོ་གི་འོ་འདི་གི་ཚུལ་འགྲོ་ཅིག་ཆགས་འགྲོ། གལ་སྲིད་ལབ་འགྲོ་ཤི་ད། ད་དཔེར་ན་ཆ་བཞག་ན་ང་ཚོ་གི་WHETHER whether ལབ་ན་ག་གི་ལབ་དགོས་རེད་ལབ་ན་ང་ཚོ་བོད་སྐད་ཐོག་ནས་ད་ང་ཚོ་ཁ་ལབ་ན་དེ་མིན་འགྲོ་ད་ང་ཚོ་གི་འདི་མེད་ན་ཨ་ནི་ང་ཚོ་གཞན་པ་ཅིག་ཨེ་ནི་གདམ་ཁ་ཡོད་ཚུལ་འགྲོ་ཅིག་སྟོན་དགོས་ད་ར། Always a present, if we are presented with a choice, so whether I should go to Mysore or whether I should go to Bangalore ལབ་ཅིག་ད་འོ་འདི་འགྲོ་གདམ་ཁ་འགྲོ་ཅིག་དེ་མིན་ཡང་ན་ག་འདྲ་ལབ་དགོས་རེད་ལབ་ན་མིང་ཚིག་གང་ཞིག་དང་སྦྱར་ན་གདམ་ང་སྟོན་པའི་འབྲེལ་ཚིག་འགྲོ་ཅིག་མིང་ཚིག་གང་ཞིག་དང་སྦྱར་ན་གདམ་ང་སྟོན་པའི་འབྲེལ་ཚིག་ལ་ང་ཚོ་གི་whether ལབ་དེ་ལབ་དགོས། གང་རུང་འགྲོ་ད། ཨ་ནི་གམ་ངམ་དམ་ནམ་བམ་ཨེ་འགྲོ་ཡ་ང་ཚོ་འོ་འདི་ཚོ་གི་ཚིག་དེ་ལ་ང་ཚོ་གི་whether ལབ་དགོས་ད་ལོ། དོན་དེ་འདྲ་གོ་ན་འགྲིག་གོ་རེད། ཨ་ནི་དཔེར་ན་ཆ་བཞག་ན། ཚིག་གྲུབ་ན་ད་དཔེར་བརྗོད་ལ་ཅིག་གཟིགས་ད་ར། I wonder whether it will rain ལབ་ས། ད་ངས་བསམ་གི་འདུག་འགྲོ་ད། ད་དེ་རིང་ད་ཆར་པ་རྒྱག་གི་ཡོད་ན་མེད་ན་འགྲོ་ད། ད་ང་ཚོ་ཡིན་ནམ་མིན་ནམ་འགྲོ་ད། འོ་འདི་འགྲོ་ཅིག་སྟོན་རྒྱུ་ལོ། འོ་ཕྱི་ནས་ང་ཚོ་འོ་འདི་ལ་ག་རེ། Whether ད་ང་ཚོ་གི་འདི་ག་དུས་ནས་འཁྲུག་ག་ཡོད་མ་རེད། ད་ཇོག་མ་ཉིད་ལ་ཚིག་ཇོག་མ་ཚིག་གྲུབ་ཟེར་དུས་ན་རེད། ཨ་ནི་ཡ་text message བཏང་དུས་ན་རེད། རོགས་པ་ལ་ཡི་གེ་བཏང་དུས་ན་རེད། ཚང་མ་ང་ཚོ་གི་ཨ་ནི་whether དང་weather ལབ་དེ་འཁྲུག་ག་ཡོད་མ་རེད། WEATHER ལབ་ན་གནམ་གཤིས་ལ། WHETHER ལབ་ན་ང་ཚོ་གི་གདམ་ཁ་འགྲོ་ཅིག་སྟོན་གི་ད། ཡང་ཏན་ཏན་མེད་པ་དེ་དེ་རིང་ཆར་པ་རྒྱག་གི་ཡོད་ན་མེད་ན་ཨེ་འདྲ་འགྲོ་ཅིག་ཡ། འོ་ཨེ་འདྲ་ཅིག་ལ་ག་རེ་whether ལབ། Next slide. ད་འདི་སྲིད་ད་ར། འདི་ལ་ག་རེ་ང་ཚོ་གི་རྒན་ལགས་ཨེ་འདྲ་འགྲོ་ཞུ་གི་ཡ། Visa ལ་immigration གི་visa འགྲོ་ད་ཨེ་འདྲ་ཞུ་ཡ་འདི་ཡ། འོ་འདི་immigrate དང་emigrate དང་immigrate ད་འདི་ཚོ་བར་ལ་གང་ཁྱད་པར་ཡོད་རེད་ལབ་པ་དེ་བྱས་ན། E ལ་སྒྲ་ཐོན་གྱི་ཤི་ད། འོ་འདི་E ནས་འགོ་བཙུགས་རྒྱུ་ཤི་ད། འོ་འདི་ལ་ག་ལབ་ཀྱི་རེད་ལབ་ན། ད་ལུང་པ་གཅིག་ནས་མར་ཐོན་འགྲོ་གི་ཡོད། སོ་སོའི་ལུང་པ་ནས་མར་ཐོན་འགྲོ་གི་ཡོད་ཤི་ད། ཨ་ནི་དཔེར་ན་ཆ་བཞག་ན་ས་བཀྲ་དེ་ནས་ལྟ་དུ་ར། ས་བཀྲ་ལྗང་ཁུ་དེ་ནས་ནི། དཀྱིལ་མ་དེ་ལ་གྲུ་གཟིངས་འགྲོ་ཅིག་ཞོན་ནས་མི་གཅིག་འགྲོ་དེ་ད་ས་བཀྲ་གཞན་པ་ཅིག་ལ་ལུང་པ་གཞན་པ་ཅིག་ལ་འགྲོ་གི་ཡོད་ར། ཨ་ནི་ས་བཀྲ་འདི་འགྲོ་མཁན་དེ་ག་ལབ་དང་། He is an emigrant ལབ་ད། EMIGRA, immigrate ཞིག་ད། Emigrant ལབ་ད། ཨ་ནི་immigrate ལབ་ན་IMMIGRATE, immigrate ལབ་དུས་ཙམ་ག་རེ། ཕར་ཕྱོགས་འདི་ལ་ཡོད་མ་རེད། ཁོ་རང་ཚོའི་ལུང་པ་ནང་ལོགས་ལ་སླེབས་ཀྱི་ཡོད་རེད་ཚུལ། འོ་འདི་གི་གཅིག་འདི་མར་འགྲོ་བའི་རྣམ་པ་གཅིག་ལ་ག་ལབ་ཀྱི་རེད་ལབ་ན་E, E འདི་བྲིས་ར། ཡང་ནང་ལོགས་འཛུལ་གྱི་ལུང་པ་གཞན་འདི་ནང་ལོགས་ལ་འཛུལ་གྱི་ཡོད་དུས་ཙམ་པ་ལ་I རེད་ད། ད་ལས་སླ་བོར་ངེད་ཀྱི་ པར་འདི་ལ་ཡག་པོ་ཅིག་གཟིགས་ར། ཨ་ནི་འོ་འདི་རྗེས་ལ་ཨ་ནི་ངས་ཀྱི་ཨ་ནི་འདི་འགྲེལ་བཤད་ཅིག་རྒྱག་གི་ད་ལོ། འོ་འདི་འགྲོ། གཟིགས་དང་། Next slide. Both words contain the word migrate ལབ་ད། ཟེར་ག་ལེ་ད། Immigrate དང་I གི་གཉིས་ཀ་རེད་ད། Immigrate དང་emigrate འདི་ཚོ་ད་ར་རྒན་ལགས་ཁྱོད་རང་ཚོ། འདི་ན་གཉིས་ཀ་migrate ལབ་མཁན་ཚིག་ཡོད་ལ། E ཅིག་དང་IM འགྲོ་ཅིག་ཐོལ་བ་ཅིག་མ་ཤེས་རྒྱ་རུ་མ་ཤེས། ཡིན་ནའི་ཡི་གེ་གི་གཟུགས་པོ་འདི་མང་ཆེ་དེ་ཚོ་ཚང་མ་ལ་གཉིས་ཀ་ལ་migrate ར། Migrate ལབ་ན་དོན་དངོས་པོའི་ཆ་ནས་ཨ་ནི་ང་ཚོ་གི་ཚིག་འདི་འབྱུང་ཁུངས་དེ་ག་རེ། Latin ནང་གི་རྗེས་ནས་བྱུང་བ་རེད་ད་ར། ཨ་ནི་ཁོ་ག་རེ། Migrate ལབ་ད། འོ་འདི་ལ་migrate ལབ་ན་དོན་དག་ལ་ག་ལ་གོ་རེད་ལབ་ན་ཡ། ས་ཆ་གཅིག་ནས་གཞན་ལ་སྤོ་འགྲོ་མཁན་ཞིག་ཡོད་ར། ང་ཚོ་གཅིག་ས་ཆ་གཅིག་ནས་གཞན་ལ་སྤོ་འགྲོ་བ་འདི་ལ་migrate ལབ། ད་ང་ཚོ་གི་གཉིས་ཀ་ནང་ལོགས་ལ་ག་འདུག་ཡ། སྤོ་འགྲོ་བའི་རྣམ་པ་འདི་ད་migrate migrate ལབ་ཚིག་ཅིག་ད། ཡིན་ནའི་གཅིག་ནང་ལ་ག་རེ། E ནས་འགོ་བཙུགས་ད། གཞན་པ་འདི་IM ནས་འགོ་བཙུགས་ད། བྱས་ཙང་emigrate ལབ་དུས་ད་looks at leaving། E ཡོད་རྒྱུ་འདི་ག་རེ། ང་ཚོ་ད་ང་ཚོ་ཡང་ཀླད་པ་ལ་བཞག་ཡ་ཅིག་ཡོད་ར། ང་ཚོ་ཡང་རྗེས་ལ་དྲན་པ་བརྗེད་སྲིད་ཡོད་ར། ཀླད་པ་བརྗེད་ཡ་ཆེད་དུ་ང་ཚོ་བསམ་བློ་གང་བཏང་དགོས་ལ། ང་ཚོ་གི་picture ལྟ་ག་འགྲོ་དུས་ད་ཨེ་འདྲ་ཡིན་ན་ག་འདྲ་ཡིན་ན་exit ལབ་དུས་ཙམ་པ་ཐོན་ས་འདི་ལ་E ལ་འབྲི་གི་ཡོད། Exit ལབ། འོ་བྱས་ན་emigrant ལབ་དུས་ད་E ལ་དང་པོ་འགོ་བཙུགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་རྒན་ལགས་ཁྱོད་རང་ཚོས་གང་བསམ་བློ་བཏང་བ་རེད་ན། ལུང་པ་སོ་སོ་གི་ད་ང་ཚོ་གི་རྒྱ་གར་ལུང་པ་འདི་བཞག་ནས་ཨ་རི་ལ་འགྲོ་ཡ་ཡིན་པ་རེད་ཅེ་ན། ཨ་ནི་ང་ཚོ་ག་ལབ་ཀྱི་རེད་ལབ་ན། རྒྱ་གར་ལུང་པ་བཞག་ནས་འགྲོ་དུས་ཙམ་པ་ལ། རྒྱ་གར་ལུང་པ་ནས་བཞག་ནས་འགྲོ་དུས་ག་ལབ་ཀྱི་རེད་ལབ་ན། Emigrant ལ་E ལབ་མཁན་དེ་རྒྱག་གི་རེད་ད་ར། ད་ང་ཚོ་གི་ཨེ་འདྲ་བྱས་ནས་ཨ་རི་ལ་འབྱོར་རེད་ད་ར། ཨ་རི་མི་ཡིས་ང་ཚོ་ལ་ག་རེ་ལབ་ན། ང་ཚོ་ཨ་རི་འབྱོར་ས་ས་ཆ་དེ་ལ་ང་ཚོ་ལ་ལྟ་ཚུལ་དེ་ག་རེ་ལབ་ན། Immigrate ལབ་མཁན་དེ་ཆགས་འགྲོ། I ལབ་མཁན་དེ་བེད་སྤྱོད་གཏོང་གི་རེད་ལ། ད་འོན་ཕྱིན་immigrate དང་emigrate བར་ཁྱད་པར་འོན་ད་དཔེར་ཆ་བཞག་ན་གཟིགས་དང་next ལ། Immigrate, emigrate, yeah. ལགས་སོ། Next slide. Emigrate ལ་ལྟ་ལ། To emigrate means to leave with the intention of permanently settling in a new country. You refer to people who have left as immigrants, and the act of moving is called immigration. For example, ད་དཔེར་ན་ཆ་བཞག་ན་ངས་གང་ལྟར་ལབ་རྒྱུ་དེ་གང་རེད། Emigrate ལབ་དེ་ག་འདྲ་འགྲོ་ཅིག་ལ་ལབ་དགོས་རེད་ལབ་ན། སོ་སོའི་ལུང་པ་དེ་བཞག་ཨ་ནི་མི་གཞན་པ་ལ་ལུང་པ་འགྲོ་གི་ཡོད་ན། སོ་སོའི་ལུང་པ་བཞག་ནས་མར་འགྲོ་བའི་ཅིག་ཡོད་ར། དུས་ཚོད་ཤོད་ར། འོ་ཨ་ནི་ང་ཚོ་གི་emigrate ལབ་ད་ར། དཔེར་ན་ཨ་ནི་ང་ཚོ་བོད་སྐད་ཐོག་ནས་ག་ལབ་ཀྱི་རེད་ལབ་ན། ཡུལ་སྤོ་འགྲོ་བ་འདི་ལྟར་རེད། ཡ་ཞབས་ཀྱུ་ཡུལ་ལ་ཡུལ། ས་པ་ད་པ་ན་རོ་སྤོས་ས་སྤོས། འོ་ག་ར་ད་སྒྲ་ན་འགྲོ་བ། ཡུལ་སྤོས་འགྲོ་བ། འོ་འདི་ག་ནས་སྤོས་འགྲོ་བ་ལབ་ན། ཡང་རང་ཡུལ་དེ་བཞག་ནས་ཨ་ནི་གཞན་ཡུལ་དུ་གཞན་ཡུལ་ལ་འགྲོ་བ་བྱེད་ར། འོ་འདི་ལ་ག་རེ་ལབ་ན། བཞག་ནས་འགྲོ་བའི་རྣམ་པ་འདི་ལ། རང་ཡུལ་བཞག་ནས་གཞན་ཡུལ་ལ་འགྲོ་བའི་རྣམ་པ་འོ་འདི་ལ་ག་ལབ་རེད། E ལབ་མཁན་འདི་རྒྱག་གི་འདུག་ལ། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཚིག་ད། I want to emigrate from India because I can't find a job ལབ་ས། ང་རྒྱ་གར་བཞག་ནས་འགྲོ་སྙིང་བྲོ་གི་འདུག་ཕྱི་རྒྱལ་ལུང་པ་ཅིག་ལ། གང་ཅི་ལ་ང་ལས་ཀ་རག་གི་མི་འདུག་འགྲོ་ད། འོ་འདི་འགྲོ་དཔེར་བརྗོད་འགྲོ་ཞིག་ད། ཡང་ན། The plane was full of immigrants leaving to settle in a new place འགྲོ་ད། ཨ་ནི་ང་ཚོ་གི་ག་ལབ་ཀྱི་འདུག་ལབ་ན། དཔེར་ན་ཆ་བཞག་ན། ཨ་ནི། གནམ་གྲུ་ནང་ལ་འགྲོ་དེར་གནམ་གྲུ་ནང་དེ་ནས་ད་རྒྱ་གར་ནས་ཨ་རི་ལ་འགྲོ་མཁན་གནམ་གྲུ་གང་ཙམ་ཡོད་མ་རེད་ད། ཡུལ་སོ་སོ་རང་ཡུལ་བཞག་ནས་གཞན་ཡུལ་ལ་སྤོས་འགྲོ་མཁན་དེ་ཡིན་པ་རེད་ཅེ་ན། གནམ་གྲུ་འདི་ཏག་ཏག་immigrants གིས་བརྒྱངས་འདུག་ད་ལས་བྱོས་ཡ། ས་ཆ་གཞན་པ་གསར་པ་ལ་འགྲོ་ཡ་ཆེད་དུ། འོ་འདི། ད་རྒན་ལགས་ཁྱོད་རང་ཚོ་མགོ་ཚོས་སོང་། ད་ངས་མཐའ་མ་འདི་ལ་མགོ་ནས་ཅིག་ལབ་ར། Next slide. འོ་འདི་ལ་emigrate ལ་E ལབ་མཁན་འདི་རྒྱག་གི་འདུག་ལ། ད་I ལབ་མཁན་འདི་immigration འདི་I འདི་ག་ལ་རྒྱག་གི་འདུག་ད་ལ། I. Next slide. To immigrate means to move into a new country or region with the intention of permanently living there. You refer to the people who have chosen to live in a country as immigrants, and the act of moving into a new country is called immigration. For example, རྒན་ལགས་ཁྱེད་ཚོ་དེ་འདི་ཚིག་མང་ཉུང་རེ་སོང་ད། འོན་ཏེ་གཙོ་བོ་འདི་དོན་དག་ག་རེ་ལབ་ན་རྒན་ལགས་ཁྱེད་རང་ཚོ་ཡོད་མ་རེད། ད་གིན་ངས་ལ་ག་ལ་སོ་རང་ཡུལ་བཞག་ནས་གཞན་ཡུལ་འགྲོ་བ་འདི་ལ་འོན་ཏེ་གི་བྱ་བ་འདི་ལ་ག་ལབ་ཀྱི་རེད་ལབ་ན། E ལབ་མཁན་འདི་རྒྱག་དགོས་ལ་ས། Emigrant ལབ་མཁན་འདི། ད་ད་immigrant ལབ་མཁན་ཞིག་ད། I ལབ་མཁན་འདི། IM ལབ་མཁན་འདི། Immigrant ལབ་མཁན་འདི་ག་དུས་རྒྱག་དགོས་རེད་ལབ་ན། གཞན་ཡུལ་ནང་ལོགས་ལ་འཛུལ་འགྲོ་ད་ད། ང་ཚོ་རྒྱ་གར་བཞག་ནས་ཨ་རི་ལ་འགྲོ་ཙམ་པ་ཨ་རི་མིས་ང་ཚོ་ལ་ག་ལབ་རེད། Immigrants ལབ་ང་ཚོ་ལ། གང་ཅི་ལབ་ན་སོ་སོ་ལུང་པ་བཞག་ནས་མིའི་ལུང་པ་ནང་ལོགས་འཛུལ་སླེབས་དགོས་ར། འཛུལ་སླེབས་མཁན་འདི་ལ་ནི་ག་རེ། Immigrants ལབ། དེ་ནས་ཨ་ནི། བོད་ཡིག་ཐོག་ནས་ག་ལབ་ན། ཨ་ནི་གཞིས་སྤོ་བ། གཞིས་སྤོ་བ་འགྲོ་ལ་བོད་ཡིག་ཐོག་ད་ཞེ་དྲག་དམིགས་བསལ་ འབྲེལ་བ་རུ་མཐོང་མི་འདུག་ར། ངེད་ཀྱི་ཚིག་གྲུབ་ལྟ་དུས་ཙམ་པ་ལ་དམིགས་བསལ་གྱི་ཨེ་འདུག་མི་འདུག་ག་རེ། གཅིག་འདི་ཡུལ་དེ་ནས་བཞག་ནས་འགྲོ་ཡ་དང་གཅིག་ནང་ལོགས་འཛུལ་མཁན་འདི་ལ་ཨེ་ཁྱད་པར་དེ་ཡང་ད་ཆེ་བ་རོ་གཅིག་ད་མཐོང་མ་སོང་། ཡིན་ནའི་རྒན་ལགས་ཁྱེད་རང་ཚོ་རྗེས་ལ་ཁྱད་པར་ཡོད་ན་ང་ལ་རེ་ཞིག་ད། ལགས་སོ། ཨ་ནི། For example ལ་ད་དཔེ་ཆ་བཞག་ན་ག་འདྲས་རེད་ལབ་ན། བསྟན་འཛིན immigrated to America after leaving India ལབ་ས། བསྟན་འཛིན་ཨ་རི་ལ་འགྲོ་ཡིས། གང་ཞེ་ན་རྒྱ་གར་ལུང་པ་བཞག་ནས་ལབ་ས། ཡང་ན་immigration brings lot of skills worker into our country ལ། དཔེར་ན་བཤད་ན་ད་རྒྱ་གར་དེ་ཚོ་མང་ཆེ་ཨ་རི་ལ་འགྲོ་ཡ་དེ་ག་རེ་ལབ་ན་ད་ལས་ཀ་ཡིན་དེ་རག་ཆེད་དུ་ར། བྱས་ཙང་ཨ་ནི་ཕ་གི་ལ་ལས་ཀ་རག་དུས་ཙམ་པ་ལ་ཨ་ནི་སྨན་པ་དེ་ཚོ་སྐད་གྲགས་ཆེ་ཆེ་ཚང་མ་རྒྱ་གར་གྱི་སྨན་པ་དེ་ཚོ་ར། ཨ་ནི་བྱས་ཙང་ཨ་ནི་ཨ་རི་དེ་ཚོ་མི་དེ་ཚོ་ག་ལ་ཡོད་ལབ་ན་ཨེ་འདྲ་རུ་immigration དེ་འདྲ་ཕ་ནས་ནི་ཡར་སླེབས་སོ་སོ་མི་ལོ་སོ་སོ་ལུང་པ་བཞག་ནས་སོ་སོ་ཨ་རི་ལུང་པ་ལ་འཛུལ་ལེན་གྱི་ཤོད་ར། མི་ལུང་པ་འོང་དེ་ཚོ་སླེབས་པ་འདྲ་བྱས་ན་ང་ཚོ་ལུང་པ་ལ་ཁེ་ཕན་ཞུ་འདུག་ད་ཟེར་ག་ལབ་ན་ང་ཚོ་ལ་ལས་ཀ་བྱེད་མཁན་མཁས་པ་ཡིན་འདྲ་ད། བྱེད་ལས་པ་མཁས་པ་ཡིན་འདྲ་རག་གི་འདུག་ཟེར་ང་ཚོ་ལ་འོང་འདྲ་འགྲོ་ཅིག་ལ་རེད། བྱས་ཙང་ད་ང་ཚོ་གི་E དང་IM emigrants དང་immigrants བར་ལ་ཁྱད་པར་གང་འདུག་ལབ་ན་ད་ཚིག་འདྲ་བོ་འདྲ་བོ་ད་འོང་དེ་བར་ལ་ཁྱད་པར་དེ་ག་ཡོད་རེད་ལབ་ན། གཅིག་དེ་སོ་སོ་ལུང་པ་བཞག་ནས་འགྲོ་ཡ་ཅིག་ཡོད་ར། འོང་དེ་ལ་E ལབ་མཁན་དེ་རྒྱག་གི་རེད། ང་ཚོ་གི་exit བྱེད་འདུག་ད། ཨ་ནི་IM ལབ་དུས་I གི་འགོ་ཚུགས་དུས་ཙམ་པ་ལ་རྒན་ལགས་ཁྱེད་རང་ཚོ་བསམ་བློ་གང་བཞག་པ་ལ་in ཧ་ཅང་གཅིག་ནང་ལོགས་འཛུལ་གྱི་ཡོད་འགྲོ་ཞིག་སྟོན་གྱི་ད། བྱས་ཙང་ལུང་པ་གཞན་པ་གསར་པ་དེ་ནང་ལོགས་ལ་འཛུལ་འགྲོ་གི་ཡོད་དུས་ཙམ་པ་ལ་འོང་དེ་ལ་immigrants ལབ་ད་ལ། འོང་ཞིང་ཁྱད་པར་དེ་རེད། E དང་IM immigrant emigrants དང་immigrants གི་བར་ཁྱད་པར། ལགས་སོ། Next slide. དེ་ཚང་མ་གནད་འགག་ཆེན་པོ་རེད་ད་ལ་རྒན་ལགས། ཚིག་འདི་ཚོ་རྗེས་ལ། ད་རྒན་ལགས་ང་ཚོ་འདི་ཚིག་འདི་ད་ཚོང་འབྲེལ་གྱི་ཆ་ནས་ད་ཆགས་འགྲོ་གི་རེད་ད་ར། Guarantee དང་warranty ཡིན་ན་དེ་གལ་ཆེན་པོ་དཔེ་ཆགས། གང་ཡིན་ན་རྒན་ལགས་ཁྱེད་རང་ཚོ་གི་iPad ཉོས་ན་རེད། ཁ་པར་འདི་ཚོ་ཉོས་ན་རེད། ཨ་ནི་ཅ་ལག་གོང་ཆེན་པོ་འཕྲུལ་ཆས་རིགས་ཡིན་ན་རེད། གང་འདྲ་ཡིན་ན་ཅིག་ཉོ་དུས་ཙམ་པ་པེ་ཤ་མང་པོ་ཅིག་སྤྲད་དགོས་ར། འོང་དེ་དུས་ཙམ་པ་ཨ་ནི་ཁོང་ཚོ་གིས་ལབ་ཀྱི་ད། ये गारंटी कार्ड है, ये वारंटी कार्ड है ལབ་ཀྱི་ད། འོང་དེ་དེ་guarantee དང་warranty བར་ལ་ས་དང་གནམ་ཁྱད་པར་ཤོར་ཚར་འདུག་ལོ། འོང་ཕྱིན་རྒན་ལགས་ཁྱེད་རང་ཚོ་སྦྱོང་བ་ཡང་ཚོང་ཁང་འགྲོ་ཙམ་འདི་guarantee རེད་དོ་warranty རེད་དོ། འོང་དེ་དོན་ཁྱད་པར་དེ་ཤེས་པ་འདྲ་ཅིག་ཡིན་ན་ཨ་ནི་ང་ཚོ་གིས་འདི་བྱས་ཡོད་ར་ག་རེ། ཨ་ནི་རྗེས་ལ་ང་ཚོ་གིས་འོང་དེ་ལ་ལྟ་ནས་ཨ་ནི་སོ་སོ་གིས་ཡང་རྗེས་ལ་decision ལེན་ཡོད་ར། སོ་སོ་གང་གང་བྱེད་དགོས་འདུག་འགྲོ་ལག་ལེན་བསྟར་ཉོ་དགོས་འདུག་ཉོ་དགོས་མི་འདུག་མང་པོ་བསམ་བློ་བཏང་ཡོད་ར། འོང་ཕྱིན་ནས་guarantee དང་warranty ལེན་འདི་ལྟ་ད་ར། ཚིག་ད་རྦད་ཁ་ཁ་རོ་སྦྱོར་དང་སྒྲ་གདངས་ཀྱི་ཆ་ནས་ཡིན་ནའི་དོན་གྱི་ཆ་ནས་དཔེ་འདྲ་བོ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་འཁྲུག་འགྲོ་གོ། འོང་ཕྱིན་guarantee warranty ལེན་ཁྱད་པར་ག་རེ་རེད་ལབ་ན་ང་ཚོ་གིས་གཅིག་གི་ལྟ་ད་ར། ང་ཚོ་guarantee ལབ་མཁན་དེ་གང་བྱེད་ཀྱི་རེད་ལབ་ན། ང་ཚོ་guarantee ལབ་ན་ཐ་སྙད་དེ་སྤྱིར་བཏང་ནས་བོད་སྐད་ཐོག་ལབ་པ་རེད་ན་ག་རེ་ལབ་ན། འགན་བྱེད་སོ་སོ་གི་འགན་ལེན་སུས་ཀྱི་ད། ཆ་འགྲོ་ཨ་ནི་འགན་ལེན་གྱི་ཡིག་ཆ་འགྲོ་སྤྲད་དང་ཨ་ནི་འགན་ལེན་བྱེད་པ་སོ་སོ་གི་འགན་ལེན་གྱི་ད། འོ་འདི་འགྲོ་ཅིག་ལ་ལབ་དགོས་ད་ར། Warranty ལབ་དུས་ཙམ་པ་ལ་ག་རེ་ལབ་ན་ད། འགན་ཁག་འགྲོ་ད་གཉིས་ཀ་འགྲོ་འགྲོ་ཡོད་ད། དགག་ལན་བྱེད་འོ་དགག་ཁ་དགག་ལ་དྲན་ལེན་ན་དགག་ལན་བྱེད་བ། ཡིན་ན་འདི་ལ་ཁྱད་པར་ག་རེ་ལབ་ན་གཅིག་གིས་བས་དམ་བཅའ་འགྲོ་ཅིག་བཞག་གི་ད། ད་ཁས་ལེན་འགྲོ་ཅིག་བྱེད་དམ་བཅའ་འགྲོ་ཅིག་བཞག་ཨེ་འདྲ་འགྲོ་ཅིག་ད། ང་ཚོ་གིས་ཨ་ནི་དམ་བཅའ་བ་དམ་བཅའ་བ་འགྲོ་རེད་ད། Assurance དེ་warranty ལ་ཟེར་ད། Assurance ལབ་དུས་ཙམ་པ་ག་རེ་ལབ་ན་ད་ཁོང་ཚོ་གིས་གདེང་ཚོད་སྟོན་པ། ད་ང་གདེང་ཚོད་འདི་ག་ནས་གདེང་ཚོད་མཐོ་བོ་ངང་ནས་ལས་བྱ་ཡིན་ན་ཁས་ལེན་གྱི་མིན་ལ། གལ་སྲིད་གཅིག་བྱུང་བ་རེད་ཅེ་ན་ཉིད་འདི་ཁས་ལེན་དགོས་ལ་ཁས་རྒྱག་བྱེད་ཀྱི་མིན་ད། འདི་ལ་ག་རེ་ལབ་ན་གདེང་ཚོད་ཆེན་པོ་ཡོད་འགྲོ་མ་གཞི། འདི་ལ་ཡང་ང་ཚོ་གི་གལ་སྲིད་འདི་བྱུང་བ་རེད་ཅེ་ན་ངས་ཚུར་རང་འཇགས་ལེན་གྱི་ཡིན་འགྲོ་ལབ་ཡ་མིན་ད། ད་ག་ཡ་ཁྱེད་རང་ཚོ་next slide ལ་གཟིགས་ར། ཨ་ནི་དེ་ལ་གསལ་བོ་ཆགས་འགྲོ་གི་རེད། Guarantee འདི་ལ་གཙོ་བོ་གང་བྱེད་ཀྱི་ལབ་ན་ཅ་ལག་འདི་ཚང་མ་ཉོས་ཚར་ཡོད་རྗེས་ལ་འཕྲོ་བརླག་ཤོར་བ་ཡིན་ན་ཁོང་ཚོས་མགོ་ནས་བཟོ་གི་རེད། མགོ་ནས་བཟོ་ཡ་མེད་པ་འདྲ་བྱས་ན་ཁོང་ཚོ་གིས་བརྗེ་པོ་རྒྱག་གི་རེད། གལ་སྲིད་བརྗེ་པོ་རྒྱག་ཡ་གི་མེད་ན་ཅ་ལག་གཅིག་ངོ་ཤེས་མེད་ན་པེ་ཤ་འདི་ཚུར་རང་འཇགས་སློང་དགོས། སློང་དགོས་སློང་དགོས་ལབ་དེ། Sorry། ཚུར་རང་འཇགས་སློང་དགོས་ད། Guarantee ལ་ལབ་དགོས་ད་རྒན་ལགས། Guarantee ལ་ག་རེ་ཁོང་ཚོ་གིས་ག་རེ་འགན་ལེན་བཟོ་གི་རེད། ཅ་ལག་འཕྲོ་བརླག་འགྲོ་བ་འདྲ་བྱས་ན་བཟོ་བཅོས་རྒྱག་གི་རེད། ཡང་ཨ་ནི་བཟོ་བཅོས་རྒྱག་ཡ་མེད་པ་འདྲ་བྱས་ན་གསར་པ་སྤྲད་ཀྱི་རེད། བརྗེ་པོ་རྒྱག་ནས་གསར་པ་སྤྲད་ཡ་མེད་ནས་ད་འདི་last piece ཡིན་ན་པེ་ཤ་གང་ཚ་ཚུར་refund བྱེད་ད་ར། Warranty ལབ་དེ་ད་ག་རེ་འདུག་ལབ་ན། Repair གཅིག་པོ་བྱེད། ཅ་ལག་འཕྲོ་བརླག་འགྲོ་ན་བཟོ་བཅོས་གཅིག་པོ་རྒྱག་གི་རེད་མ་གཞི། ཅ་ལག་དེ་འདི་བྱིན་སྤྲིང་མ་རེད་ད་ལོ། ག་རེ། བརྗེ་པོ་རྒྱག་གི་མ་རེད་ལ་དངུལ་གྱི་སྤྲིང་མ་ཨེ་འདྲ་སྤྲིང་མ་རེད། འོ་འདི་འགྲོ་གི་རེད། So next slide. Guarantee the warranty. So guarantee is the commitment made by the manufacturers to the buyer. Just like a guarantor stands behind a loan, the manufacturer stands behind the product. If a product under guarantee is of low quality, it will be either repaired, replaced or the money paid will be refunded to the buyers. ཨ་ནི་རྒན་ལགས་ཁྱེད་རང་ཚོ་འདི་ཚིག་འདི་ཚོ་ཐ་སྙད་འདི་ཚོ་ཆེ་དྲགས་ཀྱི་མཐོ་དྲགས་ཀྱི་ཡོད་ན་ད་ར། ཨ་ནི་རྒན་ལགས་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ལོ། གཙོ་བོ་ད་ལྟ་འདི་ག་རེ་ལབ་ན་གྷ་རན་ཊི་དང་ཝ་རན་ཊི་གི་ཁྱད་པར་འདི་སེམས་པ་ནང་བཞག་ཐུབ་པ་རེད་ཅེ་ན། ཡང་མིན་ན་བསམ་བློ་ལ་ཨོ་ཁེ་གྷ་རན་ཊི་དང་ཝ་རན་ཊི་བར་ལ་ཁྱད་པར་འདི་ཙམ་འདུག་ད་ལབ་ནས་ཧ་གོ་བ་རེད་ཅེ་ན། དེ་ཙམ་གྱིས་ཨ་ནི་འགྲིག་གི་རེད། ད་ལྟ་ཐ་སྙད་དེ་ཚོ་ནི་མཐོ་དྲགས་ཀྱི་ཡོད་ནས། ང་ཚོ་གི་གྷ་རན་ཊི་ལབ་ན་ད་ག་འདྲ་འདྲ་བོ་ཅིག་རེད་ལབ་རེད་ཅེ་ན། ཨ་རེ། མཐོ་དྲགས་མི་འདུག་འོན་ཀྱང་ཉོ་མཐོ་དྲགས་མི་འདུག་ལེ། ལགས་སོ། འགྲིག་ཤག་མཐོ་དྲགས་མེད་ན། ཨ་ནི་གྷ་རན་ཊི་ལབ་ན་ད་ག་འདྲ་འདྲ་བོ་ཅིག་ལ་ལབ་ཀྱི་འདུག་ལབ་ན་ཡོད་མ་རེད། ད་ཅ་ལག་བཟོས་ང་ཚོ་གིས་ད་དཔེ་ཆུང་ཆུང་འདྲ་བོ་བཞག་རེད་ཅེ་ན། རྒན་ལགས་ཁྱེད་རང་ཚོ་ད་དངུལ་ཁང་ནང་ལ་ལོན་གཡར་ཡིན་ན་མེད་ན་ཧ་གོ་མ་སོང་། གལ་སྲིད་ད་དངུལ་ཁང་ལ་ལོན་གཡར་བ་འདྲ་ཅིག་ཡིན་ན། ཨ་ནི་གལ་སྲིད་ཁོ་གིས་སྤྲད་མ་ཐུབ་ན། ཨ་ནི་ཁེ་རྒྱག་སུས་བྱེད་ཀྱི་ལབ་ན། ངེད་ཀྱིས་བྱེད་ཀྱི་ཡིན་ལབ་ནས་ཁེ་རྒྱག་བྱེད་ཀྱི་ཡིན་ཤག་ད། ཁེ་རྒྱག་དེ་གིས་གང་བྱེད་ཀྱི། ཁེ་རྒྱག་དེ་གིས་ག་ལ། ལགས་སོ། བློ་གྲོས་འོད་ཟེར་ལགས། ཨ་ནི་ཚིག་མཐོ་དྲགས་ཤག་ལགས་སོ། ཨ་ནི་རྒན་ལགས་ག་ཡོད་མ་རེད། ཚིག་མཐོ་དྲགས་ནས་ཨ་ནི་རྒན་ལགས་ཁྱེད་རང་ཚོ་གཙོ་བོ་ད་ལྟའི་ཆ་ལ་ཡ། ངེད་ཀྱིས་དོན་འདི་རྟོགས་ཐུབ་ན་འགྲིག་ཤག་ཚིག་འདི་ཇི་མ་ཇི་བཞིན་ཇི་མ་ཤེས་པ་འདྲ་བྱས་ནས། དོན་འདི་རྟོགས་ཐུབ་པ་བྱེད་ད་རྒན་ལགས་ལོ། ལགས་སོ། དོན་རྟོགས་ཐུབ་ན་འགྲིག་ཤག་ད་གྷ་རན་ཊི་དང་ཝ་རན་ཊི་བར་ལ་ཁྱད་པར་དེ་ཤེས་ན་འགྲིག་ཤག་ལོ། རྒན་ལགས་ཁྱེད་ཚོ། ད་གྷ་རན་ཊི་ལབ་ན་ག་འདྲ་འདྲ་བོ་ཅིག་རེད་ལབ་ན། ཁེ་རྒྱག་བྱེད་ཀྱི་རེད་ད། ཁེ་རྒྱག་བྱེད་ཀྱི་རེད་ལབ་ན། ད་གལ་སྲིད་ཡང་ངེད་ཀྱི་རྒན་ལྷུན་གྲུབ་ལ་ཡ་པེ་ཤ་གཡར་རེད་ད་ར། ཨ་ནི་རྒན་ལྷུན་གྲུབ་ངའི་ལས་བྱ། རྒན་ལྷུན་གྲུབ་ཀྱིས་པེ་ཤ་ང་ལ་མ་སྤྲད་ག་བྱེད་ན་ལས་བྱ། ཨ་ནི་ག་རེ། ཨ་ནི་རྒན་ཀུན་སྐྱབས་ལ་ཡིན་ཤི་ལི་ད། རྒན་ཀུན་སྐྱབས་རྒན་ལ། གལ་སྲིད་རྒན་ལྷུན་གྲུབ་ཀྱིས་པེ་ཤ་མ་སྤྲད་པ་འདྲ་བྱས་ན། ངེད་ཀྱིས་སྤྲད་འོ་ལས་བྱ། ཁེ་རྒྱག་བྱེད་ས་རྒན་ཀུན་མཁྱེན་གྱིས། ད་རྗེས་མ་རྒན་ལྷུན་གྲུབ་པེ་ཤ་སྤྲད་མེད་འདྲ་བྱས་ན། ངེད་ཀྱིས་དཀར་ས་སུ་ལ་དཀར་གི་རེད། རྒན་ཀུན་སྐྱབས་ལ་དཀར་གི་ར། ཨ་ནི་རྒན་ཀུན་སྐྱབས་པེ་ཤ་ཁྱེར་ཤོག་ག་ཡིན་ལབ་ན་ཁྱེད་རང་གིས་ཁེ་རྒྱག་བྱེད་ཡིན་པ་ཟེར་ནས་ཡ། འོ་འདྲ་ནང་བཞིན། ད་ང་ཚོ་གི་ཅ་ལག་འདི་བཟོ་གྲྭ་ཅིག་ཡོད་ར། བཟོ་གྲྭ་འདི་གི་སོ་སོ་ཅ་ལག་བཙོང་དུས་ཙམ་པ་ལ་བཟོ་གྲྭ་འདི་གི་ཁེ་རྒྱག་བྱེད་དགོས་ད། ཁྱོད་རང་ཅ་ལག་བཙོང་དུས་ཙམ་པ་ལ་གལ་སྲིད་ཅ་ལག་འདི་འཕྲོ་བརླག་འགྲོ་བ་འདྲ་བྱས་ན་ངེད་ཀྱིས་བཟོས་ནས་སྤྲད་ཀྱི་ཡིན། གལ་སྲིད་ཅ་ལག་བཟོས་མེད་པ་འདྲ་བྱས་ན་ངེད་ཀྱིས་ཨ་ནི་འདི་བྱས་ནས་སྤྲད་ཀྱི་ཡིན། བརྗེ་པོ་རྒྱག་ནས་སྤྲད་ཀྱི་ཡིན། གལ་སྲིད་བརྗེ་པོ་རྒྱག་མེད་པ་འདྲ་བྱས་ན་ཨ་ནི་ངེད་ཀྱིས་པེ་ཤ་རིན་པ་འདི་ང་ཚོ་ཚུར་ལ་སློག་གི་ཡིན་ལབ་ཡ། དུས་ཚོད་ལོ་གཅིག་གི་ནང་ལོགས་ལ་འཕྲོ་བརླག་འགྲོ་བ་འདྲ་བྱས་ན་ཨེ་འདྲ་འགྲོ་བྱས་པ་འདྲ་བྱས་ན། འོ་འདི་ལ་ག་རེ་གྷ་རན་ཊི་ལབ། ཡིན་ན་ང་ཚོ་དེང་སང་ཅ་ལག་ཉོ་དུས་ཙམ་པ་གྷ་རན་ཊི་ལབ་ཡ་འདི་རག་ཁག་པོ་རེད། ཡིན་ན་ང་ཚོ་ལ་འོ་འདི་གི་ཚབ་ལ་ག་རེ་རེད། ཝ་རན་ཊི་ལབ་ཅིག་ལབ། འོ་འདི་ནེག་སི་ཊི་སི་ལའིཌ་དེ་རེད། ཝ་རན་ཊི། Warranty card ལབ་འགྲིག་ད། Warranty is an assurance ལབ་ས། ཨ་ཤུ་རན་སི་ལབ་ན་ག་འདྲ་འགྲོ་རེད་ལབ་ས། གདེང་ཚོད། ངའི་ཅ་ལག་འདི་ལ་གདེང་ཚོད་མཐོ་པོ་ཡོད་ཟེར་ནས་ཡ་སྟོན་གོ་དེ་ར། གལ་སྲིད་ཆག་ཨེ་འདྲ་འགྲོ་ཆེ་བ་འདྲ་བྱས་ན། ཨ་ནི་ག་ཅིག་ལབ་ན་ཁོ་རང་ཚོ་ཡི་བཟོ་བཅོས་གཅིག་པོ་རྒྱག་ནས་སྤྲད་མ་གཞི་གསར་པ་བཟོས་ཨ་ག་རེ་གསར་པ་ཨེ་འདྲ་བརྗེ་པོ་རྒྱག་ཨེ་འདྲ་འགྲོ་སྤྲད་མ་རེད་ལོ། འོ་འདི་ལ་ཝ་རན་ཊི་རེད། ད་ང་ཚོ་ཡི་གྷ་རན་ཊི་ལབ་ཡིན་དེ་དཔེ་འདི་ལ་བརྟན་པོ་འགྲོ་རེད། ད་ཝ་རན་ཊི་ལབ་ཡིན་དེ་ག་རེ་ལབ་ན་ཁེ་རྒྱག་འགྲོ་ད་བྱེད་ཡོད་མ་རེད། དེ་ཡིན་ན་ཡང་ད་གདེང་ཚོད་མཐོ་པོ་འགྲོ་ཅིག་སྟོན་འོ་འདི་གཅིག་པོ་འགྲོ་ཅིག་དེ་ཙམ་རེད་ལོ། འོ་བྱས་ད་ཝ་རན་ཊི་དང་གྷ་རན་ཊི་འདི་བར་ལ་ཁྱད་པར་ཤེས་ན་འགྲིག་གོ་རེད། ཅ་ལག་ཁ་ཤས་ང་ཚོ་ཉོ་དུས་ཙམ་པ་ལ་གྷ་རན་ཊི་ཀཱཌ་མཉམ་པོ་སླེབས་རེད། ཅ་ལག་ཁ་ཤས་ཉོ་དུས་ཙམ་ང་ཚོ་ཝ་རན་ཊི་མ་གཞི་གྷ་རན་ཊི་སླེབས་མ་རེད་ལོ། བྱས་ཙང་ཨ་ནི་རྒན་ལགས་ཁྱེད་རང་ཚོ་རྗེས་མ་ཁྱད་པར་འདི་ཤེས་པ་རེད་བྱས་ན་ཚོང་ཁང་ལ་འགྲོ་དུས་སྐད་བཤད་ཡོད་ར། འདི་ཝ་རན་ཊི་ཀཱཌ་རེད་ཟེར་བ་ནི་འདི་གྷ་རན་ཊི་ཀཱཌ་རེད། ང་ལ་ཅ་ལག་འདི་འདི་འདི་ཐོབ་ཐང་ཡོད་ལབ་ཡོད་ར། འོ་འདི་འགྲོ་ད། ལགས་སོ། Next slide. ད་ཨེམ་པ་ཐི་དང་སིམ་པ་ཐི། ད་འདི་ཚིག་གཉིས་རེད་ཡང་། ད་ཚིག་འདི་སྒྲ་གི་ཆ་ནས་ད་དཔེ་ཁ་ཁ་རོ་སྦྱོར། ཨེམ་པ་ཐི་ལབ་ད་གཅིག་གི་སིམ་པ་ཐི་འགྲོ་ལབ་ད་ཁ་ཁ་རེད་ད་དཔེ་ཁོ་རང་། ཡིན་ན་ཡང་ད་འདི་གི་ཆ་ནས་ཁྱད་གང་ཤོར་སོང་ལབ་ན་ཡང་། དོན་གྱི་ཆ་ནས་ད་ཁྱད་པར་འགྲོ་ཕྲན་བུ་ཅིག་ཤོར་གི་རེད། ད་ཕྲན་བུ་མ་རེད། ད་ཁྱད་པར་མང་པོ་རེ་ཤོར་གི་རེད། ག་རེ་ལབ་ན་ང་ཚོ་གི་ནས་ད་རྒན་ལགས་ཁྱེད་ཚོ་གི་པར་འདི་ལ་ལྟ་ན་ཡང་ག་འདྲ་འགྲོ་ཅིག་བསམ་གྱི་ན། གཅིག་དེ་ད་ཉུལ་བསྡད་ཡོད་རེད། ད་ཡིན་ན་ཧ་ཅང་དེ་མིག་འགྲོ་ཀ་ཨེ་འདྲ་འགྲོ་ཕྱིན་དེ་ལ་གཅིག་དེ་མིག་གདངས་ནས་ཨེ་འདྲ་འགྲོ་ད། ཨེ་འདྲ་འགྲོ་མི་ཧ་ཅང་དེ་སྡུག་བསྔལ་དེ་ཚོར་ཐུབ་པ་འགྲོ་ཅིག་སྟོན་གི་ད། འོ་འདི་འགྲོ་ཅིག་རེད། Next slide. ངས་འོ་འདི་འགྲེལ་བཤད་གཏིང་ཟབ་པོ་ཞིག་རྒྱག་གི་ཡིན། མ་ལབ་ད་མགོ་ཚོས་འགྲོ་ཅིག Next slide. དེ་ཨེམ་པ་ཐི་དང་སིམ་པ་ཐི་ལ་ཀློག་སྟངས་དེ་ག་རེ། ཨེམ་པ་ཐི། སིམ་པ་ཐི་རེད་ད། གཞན་པ་དེ་ཨེམ་པ་ཐི་ལབ་ན་ག་རེ་ལབ་རེད་ཟེར་ན། In terms we use. དང་པོ་ནས་ཨེམ་པ་ཐི་གི་གནས་ལ་ང་ཚོས་གང་སྦྱང་དགོས་ན་སིམ་པ་ཐི་ལབ་མཁན་དེ་སྦྱང་དགོས་ར། སིམ་པ་ཐི་ལབ་མཁན་དེ་ཚིག་དེ་ག་ནས་ནས་བྱུང་བ་རེད་ལབ་ན་ང་ཚོ་གི་གྷི་རིག་ནས་ལུང་པ་ནས་བྱུང་བ་རེད་ད། དོན་དག་དེ་ག་རེ་ལབ་ན། ཨ་ནི་ཕི་ལིང་འགྲོ་ལབ་དགོས་ར། ཚོར་བ་དང་ལྡན་པ་འགྲོ་ཅིག་ལབ་དགོས་ར། With feeling ལབ་དུས་ཙམ་པ་ལ་ཚོར་བ་དང་ལྡན་པ་འགྲོ་ཅིག་ལབ་ཡོད་ད། The word is most commonly used to describe the way we share someone else's feeling especially feelings of sorrow or trouble ལབ་ད། དེ་ག་རེ་ལབ་ན་ང་ཚོ་གི་སིམ་པ་ཐི་ལབ་མཁན་ཐ་སྙད་འདི་ང་ཚོ་ག་དུས་བེད་སྤྱོད་གཏང་གི་རེད་ལབ་ན། གལ་སྲིད་མི་ཕར་ཕྱོགས་ཅིག་སྡུག་པོ་མྱངས་བསྡད་པ་ཅིག་ཡིན་ན། ཡང་མིན་ན་སེམས་པ་སྐྱོ་བསྡད་པ་འདྲ་ཅིག་ངུས་བསྡད་པ་འདྲ་ཅིག་ཡིན་ན། ཨ་ནི་ང་ཚོ་གི་ད་ང་ཚོ་སྙིང་གཙོ་བོ་བོད་སྐད་ཐོག་ནས་འདི་ལ་གང་ཞུ་གི་རེད་ལབ་ན། སྙིང་རྗེ་ལབ་ད། སྙིང་རྗེ་ཅིག་ང་ཚོ་ཨ་ཙི་ད་སྙིང་རྗེ་བསམ་ཡ་ཅིག་འོ་འདི་ཨ་ཙི་ལབ་མཁན་ཕི་ལིང་འདི་སླེབས་ད། ང་ཚོ་གི་སེམས་པ་སྐྱོ་ཡ་དེ། ཡིན་ནའི་ཨེམ་པ་ཐི་ལབ་ན་ག་རེ་ལབ་ན། It's a term we use the ability to understand other people's feeling as if we are having them ourselves. ལབ་དུས་ཙམ་པ་ལ་ག་རེ་ལབ་ན། སིམ་པ་ཐི་ལབ་ན་སྙིང་རྗེ་རེད་ད། ཨེམ་པ་ཐི་ལབ་ན་གང་ལ་གོ་ལབ་ན་ཡ། ད་གིན་ཉིད་ལ་སིམ་པ་ཐི་ག་ག་རེ་སྙིང་རྗེ་ཨ་ཁ་ལས་ཨེ་འདྲ་གཅིག་པོ་གཅིག་ང་ཚོ་བསམ་བློ་ཚོར་བ་ཅིག་འཁོར་གི་ད། ཡིན་ནའི་ཨེམ་པ་ཐི་ལབ་ན་འདི་ཚོར་བ་འདི་ལས་དྲག་ག་ཅིག་རེད་ད། ཚོར་བ་འདི་ལས་སེམས་པ་ད་ང་ཚོ་གི་སེམས་པ་སྐྱོ་མ་ཟད། ཕར་ཕྱོགས་ཀྱི་སྡུག་བསྔལ་དེ་སོ་སོ་གི་སྡུག་བསྔལ་རང་བསམ་བསམ་ནས་ཡོད་མ་རེད། ཕར་ཕྱོགས་ཀྱི་སྡུག་བསྔལ་ག་འདྲའི་འགྲོ་བྱས་ནས་ཇེ་མ་ཇེ་ཆེ་ཅིག་སོ་སོ་གིས་ཚོར་ཐུབ་ཡ་འདུག་སོ་སོ་གི་རང་ཡིན་བསམ་ཡ་ཅིག་ཡོད་མ་རེད། འོ་འདི་འགྲོ་ད། འོ་དེ་ག་རེ་ཨེམ་པ་ཐི་ལ་གཙོ་བོ་བྱང་ཆུབ་སེམས་དཔའ་གི་སྤྱོད་པ་འགྲོ་ཅིག་མ་རེད། ཨེ་འདྲ་འགྲོ་ཅིག་ད། ཡང་ད་འོ་ཙི་རྒན་ལགས་ཁོང་ཚོ་ལ་བྱང་ཆུབ་སེམས་དཔའ་འགྲོ་སྤྱོད་པ་ལ་དེ་ན་ང་ནི་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ན་གཙོ་བོ་ད་འོ་འདི་རེད། སིམ་པ་ཐི་ལབ་ན་སྙིང་རྗེ་ལབ་ཡ་གཅིག་པོ་གཅིག་མ་གཞི། ཨེམ་པ་ཐི་ལབ་ན་ཕར་ཕྱོགས་ཀྱི་སྡུག་བསྔལ་དེ་དངོས་གནས་ཁོ་རང་སོ་སོ་གི་སྡུག་བསྔལ་ཡིན་པ་ནང་བཞིན་ཚོར། དེ་ནང་བཞིན་ཨ་ནི་ད་འདི་ལ་ལག་ལེན་ད་ཨེ་འདྲ་འགྲོ་བྱེད་རང་ཚོ་གི་འོ་འདི་ག་རེ་ཨེམ་པ་ཐི་ལབ་ང་ཚོ་གི། འོ་འདི་ང་ཚོ་གི་སིམ་པ་ཐི་དང་ཨེམ་པ་ཐི་གི་བར་ལ་ཁྱད་པར་དེ་འདི་རེད། སིམ་པ་ཐི་ལབ་ན་རྒན་ལགས་ཁྱེད་རང་ཚོ་ད་མགོ་ཚོས་ས། ཕར་ཕྱོགས་ཀྱི་སྡུག་བསྔལ་དེ་ཨ་ཙི་སྙིང་རྗེ་སེམས་པ་སྐྱོ་ཁོ་དངོས་གནས་སེམས་པ་སྐྱོ་དེ་ཤག་ཨེ་འདྲ་འགྲོ་བསམ་གི་ད། སྙིང་རྗེ་ཨེ་འདྲ་འགྲོ་བསམ་གི་རེད་མ་གཞི། ཡིན་ནའི་ཨེམ་པ་ཐི་ལབ་དུས་ཙམ་པ་ཚོར་བ་དེ་འདི་ལས་ཤུགས་ཆེ། ཨ་ནི་ག་འདྲ་འགྲོ་རེད་ན་ཕར་ཕྱོགས་ཀྱི་སྡུག་བསྔལ་དེ་གཞན་གྱི་སྡུག་བསྔལ་དེ་རང་གི་སྡུག་བསྔལ་ལྟ་བུ་ད་ཚོར་ཐུབ་ཡ་གཅིག་པོ་གཅིག་སེམས་ཁོ་ཚོ་གི་སྡུག་བསྔལ་དེ་ཇེ་མ་ཇེ་ཆེ་ཅིག་སོ་སོ་ཚོར་ཐུབ་ཀྱི་ཡོད་ན་འདི་ལ་ཨེམ་པ་ཐི་ལབ་ད་ལོ། ལགས་སོ། Next slide. ད་རྒན་ལགས་ཁྱེད་རང་ཚོ་མཇུག་མ་སིམ་པ་ཐི་དང་ཨེམ་པ་ཐི་བར་ལ་འགྲེལ་བཤད་རྒྱག་ལབ་མ་སྲིད་ཡོད་མ་རེད། ཨ་ནི་ཕྱི་རྒྱལ་མི་ཨིན་ཇི་མི་རིགས་དགེ་རྒན་རེ་སླེབས་ནས་ཡང་ཨེ་འདྲ་འགྲོ་ལབ་དུས་ཙམ་པ་ལ། ལགས་སོ། Next slide. སྔོན་ཆད་ནས། ཨེཌ་ཝའིས་དང་ཨེཌ་ཝའིས་རེད་ད། ད་རྒན་ལགས་ཁྱེད་ཚིག་འདྲ་བོ་འདྲ་རྐྱང་ད། ད་ཨེཌ་ཝའིས་དང་ཨེཌ་ཝའིས་རེད་ད། ད་འདི་ལ་ཁྱད་པར་གང་འདུག་ལབ་ན། གཅིག་ལ་C་ཡོད་རེད། གཅིག་ལ་S་ཡོད་རེད། རྒན་ལགས་ཁྱེད་ཚོ་ཁྱད་པར་མཐོང་སོང་། གཅིག་ལ་C་དང་གཅིག་ལ་S་དང་། ད་འདི་ལ་ཡ། ག་རེ་འདི། ད་གིན་ཉིད་ལ་འདི། ཨེཌ་ཝའིས་དང་ཨེཌ་ཝའིས་ལབ་དུས་ཙམ་པ་ལ་ཁྱད་པར་ག་རེ་ལབ་པ་རེད་ཅེ་ན་ད་ར། ADVICE། ཨེཌ་ཝའིས་ལབ་མཁན་འདི་ག་རེ་ལབ་ན་ང་ཚོ་གི་མིང་ཚིག་ཅིག་ཆགས་བསྡད་ཡོད་རེད་ལོ། འདི་མིང་ཚིག It is a noun. ཨེཌ་ཝའིས་ལབ་མཁན་འདི་ག་རེ་ལབ་ན་ང་ཚོ་ནའུན་འདྲ་ཅིག་ཆགས་བསྡད་ཡོད་རེད་ད་ར། C་ཡོད་རྒྱུ་དེ་ལབ་ད། ADVICE་ལབ་ན་ནའུན། བྱེད་མེད་ལས་ཚིག་འདི་མིང་ཚིག་གཅིག་པོ་ཅིག་སྟོན་པ་དེ་རེད་ད་ར། འོ་འདི་ལ་ག་རེ་ལབ་ན་ཨེཌ་ཝའིས་ལབ་མཁན་འདི་ག་རེ་ལབ་ན་ང་ཚོ་གི་སློབ་སྟོན། ས་ལ་ཏ་ལ་ན་རོ་སློ་ཕ་སློབ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། སློབ་སྟོན། གདམས་ངག་གའོ་ད་མ་ས་གདམས། ང་ག་ངག་གདམས་ངག་ཡང་ན་བའོ་ཀ་བཀའ། ས་ལ་ཏ་ལ་ན་རོ་སློ་ཕ་སློབ། བཀའ་སློབ། ཡང་ན་བའོ་ས་ལ་བཏགས་སླ་བ་བསླབ། བ་ཡ་བཏགས་བྱ་བསླབ་བྱ་ད། འོ་འདི་ཚོ་བསླབ་བྱ་ལབ་ད། གདམས་ངག་ལབ་ད། བཀའ་སློབ་ལབ་ད། སློབ་སྟོན་ལབ་ད། འོ་འདི་ལ་རྟག་པར་ཞིག་ག་གི་ཁྲིད་དགོས་ལབ་ན། ADVICE་རེད་ད། བྱེད་མེད་ལས་ཚིག་རེད་ད་དེ། བྱ་བ་བྱེད་པ་ཅིག་སྟོན་གྱི་ཡོད་མ་རེད། བྱེད་མེད་ལས་ཚིག་ཅིག་རེད། མིང་ཚིག་ཅིག་ཆགས་བསྡད་ཡོད་རེད་ལོ། ཡིན་ན་ཡང་ང་ཚོ་གི་རྗེས་ལ་ལམ་སང་ADVISE་ལ་རྒྱག་རེད་བྱས་ན། S་དེ་རྒྱག་ན་ག་རེ་ལབ་ན། འདི་ག་རེ། བྱ་ཚིག་ཅིག་ཆགས་བསྡད་ཡོད་རེད། བ་ཡ་བཏགས་བྱ། ཚ་གི་གུ་ཚི་ག་ཚིག་བྱ་ཚིག་ཝརབ་ཅིག་ཆགས་བསྡད་ཡོད་རེད་ལོ། ང་ཚོ་འདི་ཝརབ་ཆགས་བསྡད་ཡོད་རེད། ཨ་ནི། ཝརབ་ག་འདྲས་འགྲོ་ལྟ་ཡོད་ན། འདི་ན་དཔེར་ན་ཆ་བཞག་ན་སི་ད་ར་རྒན་ལགས་ཁྱོད་ཚོ་གི་བུ་མོ་དུག་ལོག་སེར་པོ་གྱོན་མཁན་ཞིག་དང་། འོ་འདི་ཨེ་འདྲས་ལབ་ཆོག་རེད་དེ། ཕར་ཕྱོགས་དེ་ལ་མིང་ཡ་ཏ་མི་ཡིན་པ་ཆ་བཞག་ཏ་མི་ལ། ཁྱོད་རང་གིས་ང་དུག་ལོག་དེ་ག་འདྲས་འདི་གཅིག་ལ་ད་ལམ་སྟོན་བྱེད་དང་ལབ་ཅག་དུག་ལོག་གྱོན་སྟངས་འདི་འགྲིག་འདུག་ག་འདྲས་ལམ་སྟོན་ཅིག་བྱེད་དང་ལབ་ཅག་ཨ་ནི་མོ་གིས་ལམ་སང་ཨ་ནི་ལམ་སྟོན་གང་བྱེད་ཀྱི་ལབ་ན། I advise you to change it immediately འགྲོ་ད། དུག་ལོག་འདི་རང་ད་རང་བརྗེ་པོ་རྒྱབ་འགྲོ་ད། འོ་འདི་མོ་ཡི་ཁ་རེ་ལམ་སྟོན་བྱེད་ད་ལབ། ཕར་ཕྱོགས་ཀྱི་ལམ་སྟོན་བྱེད་ད་ལབ་ས། ཨ་ནི་ཕར་ཕྱོགས་ཀྱི་ལམ་སྟོན་ཐད་ཀར་གང་བྱེད་སོང་ན། ཁྱོད་ད་ལྟ་རང་དུག་ལོག་འདི་བརྗེ་པོ་རྒྱབ་འགྲོ་ད། དེ་དུས་ལེན་པོ་མེད་ཨ་ཟེར་སྟོན་གི་ད། འོ་བྱས་ནས་མོ་གི་ཁ་རེ་བྱ་ཚིག་ཅིག་རེད་ད། ད་ལྟ་རང་བརྗེ་པོ་རྒྱབ་ལ་བསླབ་བྱ་ཞིག་རྒྱག་ས། ལམ་སྟོན་བྱེད་ས་ད། འོ་འདི་ཁ་རེ་ལབ་ན་ཨེཌ་ཝའིས་རེད། Next slide. So ད་ད་ར། Why are advice and advice so similar ལབ་ས། གཉིས་ཀ་དཔེ་འདྲ་བོ་གང་བྱས་ནས་ཡོད་རེད་ལབ་ས། གང་བྱས་ནས་ང་ཚོ་ཀོན་ཕིའུ་སི་བྱེད་ཀྱི་ད། It's no wonder that advice and advice are often confused. They are used in similar contexts and are separated by just one letter. ལ་ས། གཉིས་ཀ་ཡོད་པ་རེད། ང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་དོན་དག་དེ་ཚོ་གཅིག་པ་འགྲོ། སྐད་ཆ་ང་ཚོ་གི་བརྗོད་པ་བཟོ་དུས་ཙམ་པ་བརྗོད་པ་གི་འགྲོ་འགྲོ་ཅིག་ལ་བཟོ་ཡ་ཅིག་དེ་མ་ཟད་ཨ་ནི་ང་ཚོ་གི་ད་ཚིག་ཡ་ག་རེ་སྒྲ་གདངས་ཀྱི་གཅིག་པ་གཅིག་པ། དེ་མ་ཟད་ཚིག་གཅིག་ན་གཅིག་མ་ཞིག་ཡིག་འབྲུ་གཅིག་མ་ཞིག་ཁྱད་པར་ཡོད་མ་རེད་ད། བྱས་ཙང་འོ་འདི་ང་ཚོ་གི་ནམ་རྒྱུན་ནོར་འཁྲུལ་ཤོར་ཡ་དཔེ་ཅན་སི་ཆེན་པོ་ཡོད་རེད་ལ། ང་ཚོ་གི་ནོར་འཁྲུལ་ཡང་སེ་ཡང་སེ་འོ་འདི་ལ་ཤོར་གོ་རེད་ལ་ལོ། ཡིན་ན་ཡང་ད་ང་ཚོ་གི་དྲན་པ་གསོ་ཡ་དེ་ག་རེ་ཁྱད་པར་ཤེས་ང་དེ་ཁྱད་པར་དེ་ཤེས་ངོ་རེ་བྱས་ན་ཨ་ནི་ང་ཚོ་གི་ཤེས་ཀྱི་ར། མཇུག་མ་ག་དུས་བེད་སྤྱོད་བཏང་དགོས་མེད། འོ་འདི་ཨ་ནི་ངེད་ཀྱི་ནེག་སི་ལའིཌ་དེ་ལ་ཡོད། Next slide. ADVICE, advice ན་དེ་ལ་ས་ད་གི advice is a noun. ང་ཚོ་གི་མིང་ཚིག་ཅིག་རེད་ལ་ས། ཨ་ནི་མིང་ཚིག་ཡིན་དུས་ཙམ་པ་གང་སྟོན་དགོས་རེད་ལབ་ན། Recommendation of offer to guide to action ལབ་དུས་ཙམ་པ། recommend ལབ་དུས་ཙམ་པ་སློབ་སྟོན་བྱེད་དང་ལས་བྱེད་པ། ང་ཚོ་གི་སློབ་སྟོན་བྱེད་པ་འགྲོ་ལམ་སྟོན་བྱེད་པ། འོ་དེ་འདྲ་ལ་ག་རེ་སློབ་བྱེད་པ་དེ་མ་གཏོགས། སོ་རི། སློབ་སྟོན་ཡ་ང་ཚོ་གི་ཡང་ན་ང་ཚོ་གི་བཀའ་སློབ་ཡང་ན་བསླབ་བྱ་བྱེད་ར། འོ་འདི་ལ་མིང་ཚིག་ཅིག་ཆགས་འགྲོ་གི་འདུག་ལ། འོ་འདི་noun མིང་ཚིག་གཞན་པ་དེ་ག་རེ། ADVICE ལབ་དུས་ཙམ། V ལབ་དུས་ཙམ་པ་ལ། VISE ལབ་དུས་ཙམ་པ་ལ། S རྒྱག་དུས་ཙམ་པ་ག་རེ་ལབ་ན་ཁྱད་པར་དེ་གཞན་ག་རེ་བྱ་ཚིག་ཅིག་ཆགས་ཀྱི་རེད་ལ་ས། verb། འོ་འདི་ག་རེ་མི་ལ་བསླབ་བྱ་རྒྱག་ང་ཚོ་གི་ད་བོད་སྐད་ཐོག་ནས་ཞུ་བ་རེད་ཅེ་ན་ད་ཁྱད་པར་དེ་གསལ་པོ་རེད། ADVICE ལབ་དུས་ཙམ་པ་ལ་མིང་ཚིག་འདི་ལ་ང་ཚོ་ག་རེ་སློབ་སྟོན། གདམས་ངག་བཀའ་སློབ། བསླབ་བྱ་ལབ་དགོས་ལ་ས། ADVISE ལབ་དུས་ཙམ་པ་S རྒྱག་དུས་ཙམ་པ་གང་ཆགས་ཀྱི་རེད་ལབ་ན། སློབ་སྟོན་བྱེད་པ། བསླབ་བྱ་རྒྱབ་པ། གྲོས་བསྡུར་བྱེད་པ་འགྲོ་ད་བྱེད་པ། འོ་འདི་ཚོ་ཚང་མ་བྱེད་པ་བྱེད་པ་ལ་སྟོན་གྱི་ད། འོ་འདི་ག་རེ་ལབ་ན་advice དང་ advice གི་བར་ལ་ཁྱད་པར་འདི་ཆགས་འགྲོ། ཚིག་ཡིག་འབྲུ་གཅིག་མ་ཞིག་བརྗེ་པོ་རྒྱག་ཡོད་མ་རེད་དེ། ཡིན་ན་དོན་གྱི་ཆ་ནས་དཔེ་ཁྱད་པར་ཆེན་པོ་ཤོར་ས་འོ་འདི་འགྲོ་རེད། Next slide. འོ་འདི་གཉིས་འགྲོ་ཆགས་ས། ད་ང་ཚོ་གི་རྗེས་ལ་ཁྱད་པར་དེ་གང་ག་ཅིག་རེད་ལབ་ན། ང་ཚོ་གི་ affect དང་ effect དེ། affect དང་ effect ལབ་ད། འོ་འདི་རི་མོ་ལ་ལྟ་དུས་ར། affect ལབ་དུས་ཙམ་པ་ད་ལྟའི་ཆ་ལ་ཁྱད་པར་བཟོས་བསྡད་པ་འགྲོ་ཞིག་སྟོན་གྱི་ད། ཆར་པ་རྒྱག་དེ་ཆར་པ་ཡི་སྦངས་དེ་ད། effect ལབ་དུས་ཙམ་པ་ག་རེ་ཆར་པ་རྒྱག་ཚར་ད། འོ་ཞེས་ང་ཚོ་སྦངས་ད་ལྟ་སྦངས་ཡོད། སྦངས་ཡ་དེ་རྒྱུ་མཚན་ག་རེ་ད་གིན་ཆར་པ་རྒྱག་པ་ལ་བརྟེན་ནས་ར། འོ་འདི་ནས་ཤི་ affect ལབ་དུས་ཙམ་པ་ལ་དོན་དངོས་པོའི་གནས་ཚུལ་ད་ལྟ་རང་ད་ཆར་པ་རྒྱག་བསྡད་པ་ཅིག་དེ་སྦངས་བསྡད་པ་སྐབས་སུ་རེད་ད། effect ལབ་དུས་ཙམ་པ་ག་རེ་ aftermath། རྗེས་ལ་གང་ཆགས་ཡིན་མེད། ཆར་པ་རྒྱག་པའི་རྗེས་ལ་གྲུབ་འབྲས་གང་ཆགས་ཡིན་མེད། འོ་འདི་ལ་ག་རེ་ effect ལབ་ད་ལོ། Next slide. རི་མོ་ལྟ་དུས་ལམ་སང་ཤེས་ཀྱི་རེད་རྒན་ལགས་ཁྱེད་ཚོ། Next slide. Affect ལབ་དུས་ཙམ་པ་ལ་ད་ར་ང་ཚོ་གི་བོད་སྐད་ཐོག་ནས་ག་རེ་ལབ་ན་ཤུགས་རྐྱེན་འགྲོ་ད། ཤུགས་ག་ཟེ་ཤུགས་ར་ག་ད་ཀ་ཡིན་ན་ཀ་ཡ་ད་སྐད་དང་སྐད་ན་གིན་ཤུགས་རྐྱེན་འགྲོ་ད། འོ་ཨེ་འདྲ་འགྲོ་ལ་ལབ་ད་ར་ནུས་པ་སྤེལ་བ། འོ་འདི་ལ་ affect ནུས་པ་སྤེལ་བ་དང་འདི། Effect ལབ་དུས་ EFFECT། Effect ལབ་དུས་ཙམ་པ་ལ་ག་རེ་ལབ་ན་འབྲས་བུ། འོ་བ་ར་ད་ད་ས་འབྲས། ཕ་ཞབས་ཀྱུ་ཕུ་འབྲས་བུ། ཡང་མིན་ན་རྗེས་འབྲས། འོ་ར་ཇ་ད་ཇ་ཡང་པོ་རྗེས་ས་རྗེས། འོ་བ་ར་ད་ད་ས་འབྲས་རྗེས་འབྲས། ཡང་ན་ད་འོ་ང་ན་རོ་དངོས་ས་དངོས། འོ་བ་ར་ད་ད་འགྲེང་བུ་འབྲེལ་ལ་འབྲེལ་དངོས་འབྲེལ་འགྲོ་ཞིག་ཆགས་འགྲོ་གི་ར། ད་དོན་དག་དེ་མགོ་ཚོས་ས། Effect ལབ་དུས་ཙམ་པ་ལ་ག་རེ་ལབ་ན་ང་ཚོ་གི་འདི་ནུས་པ་སྤེལ་བ་འགྲོ་དང་ཤུགས་རྐྱེན་དང་དེ་རྒྱག་བདེ་བ་འགྲོ་ཅིག་རེད་ད། འོ་འདི་ཙམ་པ་ལ་བྱ་ཚིག་ཆགས་ཀྱི་རེད་ལ། འོ་འདི་ verb ལབ་དུས་ཙམ་པ་ག་རེ་བྱ་ཚིག་སྐབས་སུ་བབ་པ་ལ་འདི་དེ་ནུས་པ་དེ་སྤེལ་བདེ་བ་འགྲོ་ཡོང་གི་ད། To act on འོ་འདི་ག་ལ་ produce a effect in change འོ་འདི་ད་ལྟ་གི་བྱ་བ་དེ་བྱེད་པ་ལ་བརྟེན་ནས་རྗེས་ལ་གྲུབ་འབྲས་ཐོན་གྱི་ད། འོ་འདི་ལ་ག་རེ་ effect ལ། འོ་འདི་འགྲོ། དཔེར་ན། The cold weather affected the crops འགྲོ་ད། གནམ་གཤིས་གྲང་མོ་འདི་བསྟན་བསྡད་ར། འོ་འདི་ག་རེ་ལབ་ན་ང་ཚོ་གི་སྟོན་ཐོག་ལ་ཡོད་མ་རེད། ཤུགས་རྐྱེན་ཐེབས། གང་ཐེབས་ལབ་དུས་ཙམ་པ་རྗེས་ལ་སྟོན་ཐོག་འདི་འཕྲོ་བརླག་འགྲོ་གི་ར། སྟོན་ཐོག་འཕྲོ་བརླག་འགྲོ་བ་འདི་གང་ཆགས་ཀྱི་རེད་ལབ་ན་འབྲས་བུ་རེད་ད། Consequences ལབ་ན་འབྲས་བུ་ཅིག་ཆགས་བསྡད་ར། Effect ལབ་བྱས། ང་ཚོ་གི་གནམ་གཤིས་གྲང་མོ་སྨུག་པོ་མང་པོ་བརྒྱབ་དུས་ཙམ་པ་ང་ཚོ་སྟོན་ཐོག་ཁ་ཤས་སྐྱེ་ཐུབ་མི་འདུག་ཤིང་བི་དང་དེ་ཚོ་སྐྱེ་ཐུབ་མ་རེད་ད་ར་རྒན་ལགས། འོ་ཕྱིན་ནས་ག་རེ་ལབ་ན་གནམ་གཤིས་གྲང་མོ་ལ་གནམ་གཤིས་གྲང་མོ་གི་ effect ལ་བརྟེན་ནས་ effect འདི་གང་བྱུང་རེད་ལབ་ན་གྲུབ་འབྲས་འདི་གང་བྱུང་རེད་ལབ་ན། ད་ང་ཚོ་བོད་སྐད་རྒྱབ་དུས་ཙམ་ག་རེ་གནམ་གཤིས་གྲང་མོ་གི་ཤུགས་རྐྱེན་ལབ་དུས་ཙམ་ག་རེ་ effect ལབ་དགོས་ར་ལ་བརྟེན་ནས་ཨ་ནི་ང་ཚོ་གི་འབྲས་བུ་གང་ཚང་འཕྲོ་བརླག་འགྲོ་ཤག་ལས། འཕྲོ་བརླག་འགྲོ་ཤག་ལས་དེ་ག་རེ་ལབ་ན་ effect ལབ་འོ་འདི་ལོ། འོ་འདི་ང་ཚོ་གི་ effect ལབ་དུས་ཙམ་པ་ལ་ག་རེ་ལབ་ན་ noun རེད། འདི་མིང་ཚིག་ཅིག་ཆགས་བསྡད་ཡོད་རེད་ད་ར། འོ་འདི་ག་རེ་གྲུབ་འབྲས་འགྲོ་ཅིག་ Consequences ལབ་ན་result འགྲོ་གྲུབ་འབྲས་འགྲོ་དང་ཨ་ནི་འབྲས་བུ་འགྲོ་འོང་དེ་ཚོ་ལབ། ད་དཔེར་ན་ཆ་བཞག་ན་ལབ། For example ལབ་ས། His sunburn was an effect of exposure to the sun ལབ་ས། ཁོ་གི་གདོང་པ་ལ་ཤ་བཀྲ་སྐྱེས་གདོང་པ་ཚིག་བྱས་ཏེ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན། ཉི་མ་ལ་མང་པོ་འགྲོ་ནས་ཆགས་པ་རེད་ཟེར། ཉི་མ་ལ་མང་པོ་འགྲོ་ནས་effect སྤྲད་ནས་ཨ་ནི་ག་རེ། Effect གྲུབ་འབྲས་དེ་གང་ཐོན་འདུག་ལབ་ན་གདོང་པ་ཚིག་དང་། འོང་དེ་ལ་ང་ཚོ་གི་effect དང་effect གི་བར་ལ། Effect ལབ་དུས་ཙམ་པ་ལ་ནུས་པ་སྤེལ་བདེ་བ་ཅིག་རེད་ད། Effect ལབ་དུས་ཙམ་པ་ནུས་པ་བི་སྤེལ་ཚར་ནས་ཨ་ནི་གྲུབ་འབྲས་ཐོན་ཡོད་ར། འོང་དེ་ལ་effect ལབ་འདུག་ལ། ཨ་ནི་རྗེས་ལ་ང་ཚོ་སྦྱང་བ། Effect དང་effect བར་ལ་ཁྱད་པར་དེ་ཨ་ནི་ཡི་གེ་བྲིས་དུས་ཙམ་པ་ལ་ཨ་ནི་ཧ་གོ་བ་ཆོག་རེད། ལགས་སོ། Next slide. Effect དང་effect བྱེད་ས་དེ། ད་learned དང་learnt རེད་ད། ད་རྒན་ལགས་ཁྱེད་རང་ཚོ་ཚང་མ་ཡ་ཚིག་དེ་ཡ་སྒྲ་ཡི་ཆ་ནས་འགྲོ་ཡོད་རེད། ཡིན་ན་ཡི་གེ་བྲིས་དུས་ཙམ་པ་ད་ཁ་ཁ་འགྲོ་རེད་ད། ཡིག་གཟུགས། LEARNED learned, LEARNT learnt གཅིག་པ་གཅིག་པ་འགྲོ་རེད་ད། Learned དང་learnt ད་འདི་གཉིས་བར་ལ་ཁྱད་པར་ག་ཡོད་རེད་ལབ་ན། དོན་གྱི་ཆ་ནས་ཁྱད་པར་ད་སྤུ་ཙམ་ཡོད་མ་རེད། དོན་གྱི་ཆ་ནས་ཁྱད་པར་ཡོད་མ་རེད་ལོ། Learned དང་learnt ལབ་དུས་ཙམ་པ་ལ་གང་སྟོན་གྱི་ཡོད་རེད་ལབ་ན་སྤྱིར་བཏང་གི་ཡོན་ཏན་འདི་གི་དོན་ཚིག་འདི་གི་དོན་དེ་ག་ལབ་ན་ཡོན་ཏན་ཅན། མཁས་པ་མོ་ཁ་ས་མཁས་པ་མཁས་པ་རེད་དང་། ཨ་ནི་བྱང་པ་ཅན་དུ་ད་ཕ་ས་པ་ད་ཕ་ཡ་ད་བྱང་ང་བྱང་པ་ཅ་ན་ཅན་བྱང་པ་ཅན་མཁས་པ། འོང་དེ་ཚོ་ལ་learned learned ལོས་ད་learned དང་learnt འདི་བར་learned དང་learnt རེད་ད་ལོ། Sorry རྒན་ལགས། འོང་འདི་བར་ལ་ད་ཁྱད་པར་ག་ཡོད་རེད་ལབ་ན་ཡོད་མ་རེད། Learned ལབ་ཀྱི་འདི་དང་ང་ཚོ་གི་ཨིན་ཇི་དེ་ཡོད་མ་རེད། Accent སྒྲ་གདངས་ལབ་ར། ང་ཚོ་གི་སྒྲ་གདངས་དང་ཨིན་ཇི་གི་བེད་སྤྱོད་བྱེད་སྟངས་ལ་གཉིས་ཡོད། ཁྱད་པར་གཅིག་དེ་ག་རེ་ལབ་ན་ཨ་རི་གི་སྒྲ་གདངས་འགྲོ་སྟངས་ཅིག་ཡོད་རེད་ར། ཨིན་ཇི་ཨ་རི་གི་སྒྲིག་གཞི་གི་འགྲོ་སྟངས་ཅིག་ཡོད་རེད། ཨ་རི་དང་ཁེ་ན་ཌ་གི་འགྲོ་སྟངས་ཅིག་ཡོད་རེད། གཅིག་དེ་ག་རེ་ནམ་རྒྱུན་ཨིན་ཇི་སྦྱང་མཁན་ལུང་པ་གཞན་པ་ཡོད་ར། དཔེར་ན་ཆ་བཞག་ན་ཨིང་ལན་འགྲོ་དང་ཨ་ནི་ཨིང་ལན། ཕོ་ལན་འགྲོ་ཨེ་འདྲ་འོང་དེ་ཚོ་ཡང་རྒྱག་སྟངས་ཅིག་ཡོད་ར། ཁོ་རང་ཚོ་གི་ཡང་ཚིག་ཨིན་ཇི་དེ་ཚོ་ཐ་སྙད་ལ་ཕྲན་བུ་ཕྲན་བུ་ཁྱད་པར་ཤོར་དགོས་ད་ལོ། དོན་གྱི་ཆ་ནས་གཅིག་པ་རེད། ཡིན་ནའི་learned ལབ་མཁན་དེ་སུས་བེད་སྤྱོད་གཏང་གི་རེད་ལབ་ན། ཨ་རི་དང་ཁེ་ན་ཌ་དེ་ཚོ་གིས་བེད་སྤྱོད་གཏང་གི་རེད་ད་ལོ། North America དང་དེ་ཚོ་ལ་དེ་ངེས་དེ་ཚོ་གིས། Learnt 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 ལབ་མཁན་ག་རེ་ལབ་ན། ཨ་ནི་ང་ཚོ་གི་UK འགྲོ་དང་UK ལབ་ན་ག་རེ་ལབ་ན་ང་ཚོ་གི་United Kingdom England འགྲོ་དང་Britain འགྲོ་དང་འོང་དེ་ཚོ་གིས་བེད་སྤྱོད་གཏང་གི་རེད་ད་ལོ། ཨ་ནི་རྒྱ་མོ་དང་འདྲ་ཡོད་ས་ཤོད་ཨ། རྒྱ་མོ་དང་དེ་ཚོ་ལུང་པ་དེ་འོང་དེ་གིས་བེད་སྤྱོད་གཏང་གི་རེད། ད་རྒན་ལགས་ཁྱོད་ཚོ་གིས་སྦྱོང་learned ལབ་མཁན་མཐོང་ན་རེད། Learnt ལབ་མཁན་མཐོང་ན་རེད། དེ་ཡི་གེ་སླེབས་དུས་ཙམ་པ་ལ་ཁྱད་པར་སྤུ་ཙམ་མེད་ཅིག་ཤེས་འདུག་ལུང་པ་གཅིག་གི་སོ་སོ་སྐད་རྒྱག་སྟངས་ལ་ལྟ་ནས་ཁྱད་པར་མ་ཤེས། དོན་གྱི་ཆ་ནས་གཉིས་ཀ་གཅིག་པ་གཅིག་སེང་ལ་བབས་སྐོར། ལགས་སོ། Learned དང་learnt དང་གཅིག་པ་གཅིག་སེང་རང་ངས་ལབ་རྒྱུ་དེ་ཡ། ཨ་ནི་གཉིས་ཀ་དེ་ག་རེ། Verb to learn ལབ་ས། Learned is generally accepted spelling in the ཡིག་གཟུགས་ག་རེ་འདི་ང་ཚོ་གི་ཚིག་གི་ཆ་ནས་ཁྱད་པར་འགྲོ་ད། LEARNED learned ལབ་མཁན་དེ་སུས་བེད་སྤྱོད་གཏང་གི་ལབ་སོ། ཨ་རི་ཁེ་ན་ཌ་དང་གཞན་པ་དེ་ཚོས་བེད་སྤྱོད་གཏང་གི་ད། ཨིང་ལན་དེ་ཚོ་ལ། Next slide. འོ་འདི་ལ་learnt ལབ་མཁན་དེ་རེད། LEARNT ལགས་སོ། འོ་འདི་རེད་ད་ལོ། ཁྱད་པར་དེ་མི་འདུག་ག་ལུང་པ་སུས་རྒྱག་གི་ཡོད་མེད་ཁྱད་པར་མ་ཤེས། དོན་གྱི་ཆ་ནས་ཁྱད་པར་ཅི་ཡོད་མ་རེད། ཡིག་གཟུགས་ག་རེ་སི་པེ་ལིང་གི་ཆ་ནས་ཁྱད་པར་དང་ཚིག་ག་རེ་ཚིག་སི་པེ་ལིང་ལ་ག་ལ་ད་དྲན་པ་ཡིན། ཡ། ཨ་ནི་ད་ང་ཚོ་གི་next topic དེ་ག་རེ་ལབ་ན། Loose དང་loose ད་རྒན་ལགས་དེ་གཅིག་པ་འདུག་ཞེས་རེད། ང་ཚོ་འདི་སྒྲ་གི་ཆ་ནས་ཡ་ང་ཚོ་གི་ཚིག་དེ་གཅིག་པ་རེད་ཤག Yes དག་ཆ་དེ་ད་ལོ། ད་གིན་ངས་ལ་learned དང་learnt བར་ལ་དག་ཆ་གི་ཆ་ནས་ཁྱད་པར་མ་ཤེས། དོན་གྱི་ཆ་ནས་ཁྱད་པར་མི་འདུག Loose དང་loose བར་ལ་ཁྱད་པར་ག་རེ་ལབ་ན། LOSE ལབ་ས། འོང་དེ་ང་ཚོ་ག་རེ་ལབ་ན་ནམ་རྒྱུན་གྱི་ང་ཅ་ལག་བརླག་སོང་འགྲོ་ལབ་ཀྱི་ཡ། Lost འགྲོ་དང་lose འགྲོ་དང་འོང་དེ་བརླག་པ་འགྲོ་ཅིག་ལ་གོ་དགོས་རེད་ད་ལོ། ཨ་ནི་བརླག་པ་ཡང་ན་ང་དེ་རིང་match ཤོར་སོང་ལབ་ཅོ། ཨ་ནི་we lost the match. ཨ་ནི་they are losing འགྲོ་ལབ་ཀྱི་ད། འོང་ཡིན་འདི་འགྲོ་ལབ་ད་ཤོར་བ་འགྲོ་ཡ། འོང་དེ་ཚོ་ག་རེ། LOSE ལབ་ད་ལོ། LOOSE loose ལབ་དུས་ཙང་། Loose ལ་loose སྒྲ་གདངས་གཉིས་ཀ་གཅིག་པ་གཅིག་སེང་འགྲོ་རེད་ད། ཡིན་ནའི་OO གཉིས་རྒྱག་དུས་ཙམ་པ་ལ་ག་རེ་ལབ་དུས་ཙམ་པ་ཡོད་མ་རེད། ང་ཚོ་རྒྱགས་པ་ནི་ཤ་རྒྱགས་པ་ནི་ཤ་སྐམ་པོ་ཆགས་ཀྱི་ད། ཊའིཊ་ནས་ལུས། ད་ང་ཚོ་གི་ཊའིཊ་ནས་ལུས། ད་ང་ཚོ་གི་ད་ཨམ་སྲུ་འདི་གྱོན་ཡ་མི་འདུག་ཡ། འདི་འགྱིག་ཚང་མ་ནར་ཚར་ཤག་ལབ་ཡ། རྒན་ལགས་ང་ཚོ་འོ་འདི་འགྲོ་དེ་ག་རེ་འགྱིག་ནར་བ་དེ་ལུས་ཆགས་ཤག་ལབ་ཡ། ཨ་མེད་ན་ཁ་ཚིག་སྔོན་མ་འདི་ང་གོས་ཐུང་འདི་ཁ་ད་དཔེ་རྒྱགས་དྲགས་ཡོད་ན། སྔོན་མ་རྒྱགས་པ་ཡོད་དུས་ད་གྱོན་དུས་ཙམ་པ་ལ་དཔེ་ང་སྐམ་པོ་ཆགས་ཡོད་དུས་ཙམ་པ་ག་རེ་ལབ་ན་གོས་ཐུང་གི་ལྷུག་ལྷུག་འགྲོ་ཆེ་དང་འོ་འདི་ལྷུག་ལྷུག་འདི་ལ་ག་རེ་ལབ་ན་ལུས་ལབ་ཡོད་ད་ལོ། LOSE ལབ་དུས་ཙམ་པ་ལ། ཨོ་གཅིག་མ་ཞིག་མེད་དུས་ཙམ་པ་ལ་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། བརླག་པ་འགྲོ། བརླག་སྟོར་ཤོར་བ་འགྲོ་དང་། མེཆ་ཤོར་བ་འགྲོ་དང་ཨེ་འདྲ་འགྲོ་ད། འོ་འདི་ཚོ་ལ་ག་རེ་ LOSE ལུས་ལབ་ཀྱི་རེད། Next slide. འདི་དང་ LOOSE ལུས་ལབ་དུས་ཙམ་པ་ལ་གང་བྱེད་ཀྱི་རེད་ལབ་ན་ང་ཚོ་གི་ཨེཌ་ཇེག་ཊིབ་རོ་རེད་ལབ་ས། ཨ་ནི་ང་ཚོ་གི་འོ་འདི་ག་དུས་ཙམ་པ་ཌི་སི་ཀ་རའིབ་བྱེད་ཀྱི་རེད་ལབ་ན། ཅ་ལག་འདི་དངོས་པོ་འདི་ད་ལྟ་ང་ཚོ་ཊའིཊ་མེད་པ་འདྲ་བྱས་ན། དམ་པོ་མེད་པ་འདྲ་བྱས་ན། ལྷུག་ལྷུག་ཡོད་པ་འདྲ་བྱས་ན། འོ་འདི་ལ་ག་ལབ་ཀྱི་རེད་ལབ་ན་ལུས་ལབ་ཀྱི་རེད་ལབ་ས། སྟོང་ཆ་ཅིག་ཡོད་ན་འོ་འདི་ལ་ནི་ལུས་ཆགས་ས། ལུས་ལབ་དུས་ཙམ་པ་ལ་ག་རེ་ལབ་ན་བོད་སྐད་ཐོག་ནས་ལ་ལྷ་ད་ལྷ་ཞབས་ཀྱུ་ལྷུ་ག་ལྷུག་ལ་ལྷ་ད་ལྷ་ཞབས་ཀྱུ་ལྷུ་ག་ལྷུག་ལྷུག་ལྷུག་ཡང་ན་ལྷོད་པོ་འདི་དང་ལ་ལྷ་ད་ལྷ་ན་རོ་ལྷོ་ད་ལྷོད་པ་ན་རོ་པོ་ལྷོད་པོ། འོ་འདི་ལ་ལུས་ལབ་ད་ལོ། LOSE ལུས་ལབ་དུས་ཙམ་པ་ང་ཚོ་ག་ལབ་ཀྱི་ལབ་སོང་། ཤོར་བ་འགྲོ་དང་ཅ་ལག་བརླག་པ་འགྲོ་འདི་ལ་ལབ་ཀྱི་རེད་ལབ་ས། འོ་འདི་ག་རེ་ས་ཏ་བཏགས་སྟ་ན་རོ་སྟོ་ར་སྟོར་བ། ཡང་ན་བརླག་པ། ར་ལ་བཏགས་རླ་ག་བརླག་པ། ཡང་ན་ཕམ་པ་འགྲོ་དང་ང་ཚོ་ཕམ་མ་ཕམ་པ་རྒྱལ་ཁ་ཐོབ་པ་དང་ཕམ་པ་ཡིན་གྱི་ད། འོ་རྒྱལ་ཁ་ཐོབ་པ་ཨ་ནི་ང་ཚོ་གི་རང་བཙན་ཤོར་བ་འགྲོ་དང་ཨེ་འགྲོ་ད་ཨེ་འགྲོ་ད་ཕམ་པ་འགྲོ་དེ་ཚོ་ལ་གོ་གི་རེད། ཨ་ནི་གོ་སྐབས་ཤོར་བ་འགྲོ་ད་ང་ཚོ་གི་གོ་སྐབས་རག་སོང་། གོ་སྐབས་ཨེ་འདྲ་བཟང་པོ་རག་སོང་། གོ་སྐབས་དེ་ལག་པ་ནས་ཤོར་སོང་ལབ་ད། འོ་དེ་ཚོ་ཤོར་བ་དེ་ཚང་མ་ག་གི་རྒྱག་དགོས་རེད་ལབ་ན། LOOSE ལུས་མ་ལབ་མ་ཤེས། ཨ་ནི་གོ་སྐབས་དེ་ལྷུག་ལྷུག་ཆགས་ཤག་ལབ་ནས་གོ་སྐབས་དེ་ལོག་འོ་ཅི་ནི་ག་རེ་ལབ་ན་ང་ཚོ་གི་ད་ཚིག་གཅིག་གཅིག་གི་ཁྱད་པར་ཡོད་སྲིད་ད། ཨ་ནི་ LOSE རེད་ག་དུས་རྒྱག་དགོས་འདུག་ལབ་ན། ལྷུག་ལྷུག་དེ་གོ་གོ་མ་རེད་ད། LOSE ལབ་དུས་ཙམ་པ་བརླག་པ། གོ་སྐབས་ཤོར་བ། ང་ཚོ་རང་བཙན་ཤོར་བ་འགྲོ་ད། འོ་འདི་ཚོ་ LOSE ལུས་ལབ་ནས་རྒྱག་དགོས་འདུག་ལོ། Next slide. ལེ་དང་ལའེ་དང་ཁྱད་པར་དང་། LAY ལེ། LIE ལའེ་དང་ཁྱད་པར། ལེ་དང་ལའེ་བར་ལ་ཁྱད་པར་ག་རེ་ལབ་ན་ང་ཚོ་གི་ལེ་ལབ་ན་ད་ང་ཚོ་གི་བོད་སྐད་ཐོག་ནས་ག་ལབ་དགོས་རེད་ལབ་ན་ད་ང་ཚོ་བྱ་དེ་དེ་གི་སྒོ་ང་བཏང་ད། Laying an egg འགྲོ་ལེ་ད། བྱ་དེ་གི་སྒོ་ང་བཏང་དེ་བཞག་འགྲོ་དེ་འོ་དེ་ཚང་མ་ལེ་ལབ་ན་གོ་གོ་རེད། ཅ་ལག་དངོས་པོ་ཅིག་ད་བཞག་པ་འགྲོ་ད་བཏང་བ་འགྲོ་ད་འོ་དེ་ཚོ་ལ་ལེ་ལབ་ན་གོ་གོ་ད་ར། LIE ལའེ་ལབ་ན་ད་ང་ཚོ་གི་འཕྲེད་ཉལ་རྒྱག་དེ་ཡོད་འོ་དེ་ཚོ་ལ་lie down འགྲོ་ད་རྫུན་མ་བཤད་པ་འགྲོ་ད་མ་བིན་བཤད་པ་དེ་ཚོ་ལ་ག་རེ་ལབ་ན། LIE ལབ་ད། ལེ་དང་ལའེ་འགྲོ་ད་ར་རྒན་ལགས་ཁྱེད་རང་ཚོ་ཁྱད་པར་དེ་ཤེས་ཀྱི་རེད། Next slide. ལེ་ལབ་དུས་ཙམ་པ་ལ་དེ་སྲིད་ད་ར་ང་ཚོ་གི་ལེ་ལབ་དུས་ཙམ་པ་ལ་ག་དུས་ལབ་དགོས་རེད་ལབ་ན་ཨ་ནི་འདི་ལ་ལབ་དགོས་རེད། བོད་སྐད་ཐོག་ལབ་ན་བའོ་ཞ་ག་བཞག་པ། བཞག་པ། ཡང་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་བོ། མ་རེད་མ་རེད། LAY མི་སྐྱ་བོ་ང་ཚོ་གི་རྒན་ལགས་ཁྱེད་ཚོ་ལ་ད་སྐུ་ཞབས་འགྲོ་ལབ་ར། ཨ་ནི་ང་ཚོ་འགྲོ་ལ་མི་སྐྱ་འགྲོ་ལབ་ར། འོ་ཅི་ནི་ག་རེ་སྐྱ་བོ་འགྲོ་ད། འོ་འདི་རྒན་ལགས་ཁྱེད་ཚོ་འདི་ཡ་བེད་སྤྱོད་བཏང་ཆོག་ད་ལོ། Layman འགྲོ་ད། Layman འགྲོ་དུས་ཙམ་པ་ལ་མི་སྐྱ་འགྲོ་ལབ། ཡང་ན་སྐྱ་བོ་འདི་ཚོ་ལ་གོ་གོ་ད་ལོ། ས་ཀ་བཏགས་སྐ་ཡ་བཏགས་སྐྱ། བ་ན་རོ་བོ་སྐྱ་བོ། ཡང་ན་མ་གི་གུ་མི། ས་ཀ་བཏགས་སྐ་ཡ་བཏགས་སྐྱ། མི་སྐྱ་འདི་ཚོ་ལ་ཨ་ནི་གང་གོ་གོ་རེད་ལབ་ན་layman འགྲོ་ད་ང་ཚོ་གི། ཡང་ན་ཨ་ནི་གཅིག་གང་ལ་བེད་སྤྱོད་གཏོང་གོ་རེད་ལབ་ན་དངོས་པོ་གཅིག་མར་བཞག་པ། ས་ལ་བཞག་པ་འགྲོ་གཅིག་ལ་ཨ་ནི་ག་རེ་ལབ་ན་ང་ཚོ་གི་ལེ་ལབ་བེད་སྤྱོད་གཏོང་གི་རེད་ད་ལོ། LIE lie. Lie ལབ་ཡིན་དེ་ག་དུས་ལབ་དགོས་རེད་ལབ་ན། Is a verb that commonly means to be in or to assume a horizontal position. Horizon ལབ་ཙམ་ག་རེ་ང་ཚོ་གི་གཞུང་ཐིག་མ་ཡིན་པ་འཕྲེད་ཐིག་གཞུང་ཐིག་ལ་ང་ཚོ་གི་ག་ལབ་ཡོད་ལབ་ན་མར་གཞུང་ལབ་ཡོད་ན་སྒང་ནས་འོག་ལ་འགྲོ་གི་ཡོད་ན། ལའིན་འདི་ལ་ཐིག་གཅིག་ང་ཚོ་སྒང་ནས་འོག་ལ་འགྲོ་གི་ཡོད་ན་ང་ཚོ་གི་གཞུང་ཐིག་ལབ་ར། འོ་འདི་ལ་ག་ལབ་ར་ན་ཝར་ཊི་ཀལ། ཡིན་ནའི་འཕྲེད་ཐིག་ལབ་པ་འདྲ་ཅིག་ཡིན་ན་ཨ་ནི་ང་ཚོ་ག་རེ་ལབ་ན་འདི་ནས་ནི་གཡས་ཀྱི་ཕྱོགས་ནས་གཡོན་ལ་འགྲོ། ཡང་གཡོན་གྱི་ཕྱོགས་ནས་གཡས་ལ་འགྲོ་མཁན་ཡིན་འདི་ཐིག་ཡིན་ན་ཨ་ནི་འདི་འཕྲེད་ཐིག་ལབ་ར། འོ་འདི་གི་ལའེ་ལབ་དུས་ཙམ་པ་ལ་ག་རེ་ལབ་ན་ང་ཚོ་གི་ཨ་ནི་འཕྲེད་ཉལ་རྒྱག་པ་འགྲོ་ཡ། ང་ཚོ་གི་འཕྲེད་ལ་ཉལ་ནས་བསྡད་དུས་ཡ་འོ་འདི་ལ་ཨ་ནི་lie, LIE lie ལབ་འདི་གོ་གི་ད་ལོ། ཨ་ནི་ གཅིག་དེ་གང་གོ་རེད་ལབ་ན། ག་རེ། To make untrue statement ལབ་དུས་ཙམ་པ་ལ་ང་ཚོ་གི་ཚིག་རྫུན་མ། ཚིག་རྫུན་ག་རེ། ཚིག་རྫུན་མ་ལབ་ཀྱི་ཡོད་ང་ཚོ་གི། ཡང་མིན་ན་སྐད་ཆ་རྫུན་མ་ཡིན་འདྲ་ལབ་ན་ཨ་ནི་ང་ཚོ་ག་རེ་ལབ་ན་རྫུན་མ་བཤད་པ་དེ་ལ་LIE ལབ་པ་དེ་ལོ། འོ་དེ་རེད། ལེ་དང་ལའི་བར་ལ་ཁྱད་པར། དགོངས་དག་རྒན་ལགས། དེ་རིང་ང་ག་རེ་དེ། རྒྱུ་མ་མཉམ་པོ་སི་པན་ཁ་ཚ་བོ་ཟ་ར་འོ་ཅིག་ང་ཕོ་ཡོད་ན་དེ་ཤ་དགོངས་དག་འོ་ཅིག་སྐད་ཀྱི་མ་ལ་ཨེ་འགྲོ་ཁུག་དང་འོ་ཅིག་དགོངས་ཁྱེད་མེད་ཞུ་རྒན་ལགས། འོ་དེ་ད་ང་ཚོ་གི་ལེ་དང་ལའི་བར་ལ་ཁྱད་པར་དེ་ཤེས་ས་རྒན་ལགས་ཁྱོད་ཚོ་གི། ལེ་ལབ་དུས་ཙམ་པ་ལ་ང་ཚོ་གི་ཅ་ལག་ཅིག་བཞག་པ་འགྲོ་དང་། ཡང་ན་ཨ་ནི་ག་འདྲས་ལ་གོ་གི་འདུག་ལབ་ན་ཨ་ནི་བྱིའུ་གི་སྒོ་ང་བཏང་བ་འགྲོ་དང་ལེ། He's ག་རེ། The chicken is laying the egg འགྲོ་དང་། ཡང་ན་ཨ་ནི་ལེ་ལབ་མཁན་དེ་ག་གི་ལ་གོ་གི་རེད་ལབ་ན་ང་ཚོ་གི་མི་སྐྱ་བོ་འགྲོ་དང་། མི་སྐྱ་དེ་ཚོ་ལ་གོ་གི་རེད་ལབ་ས། LIE ལའི་ལབ་ན་ང་ཚོ་གི་ཁྱོད་རྫུན་མ་བཤད་ཀྱི་འདུག་ལབ་ན་ཨ་ནི་ཁྱོད་རང་རྫུན་མ་གང་ཅིག་བཤད་ཀྱི་ཡོད་ན། Why are you lying to me འགྲོ་དང་། ཁྱོད་རང་གི་ཨ་ནི་འོ་འདི་ག་རེ། LIE ལབ་ནས་ལའི་ལབ་ཚིག་འདི་ལ་གོ་གི་རེད་ལོ། ལགས་སོ། ལེ་དང་ལའི་བར་ལ་ཁྱད་པར་འདི་འོ་འདི་རེད། Next word. Let's move on to the next differences. གཟིགས་དང་། Principal དང་principle ལབ་ལྟར་གཅིག་པ་གཅིག་པ་འགྲོ་དང་། ཡིན་ནའི་ཁྱད་པར་དེ་གོ་ཤེས་སོ། གཅིག་ལ་PAL ལབ་དང་གཅིག་ལ་PLE རེད་ད། ཁྱད་པར་འོ་འདི། འོ་འདི་ཁྱད་པར་དེ་ལོ་རྒན་ལགས་ཁོང་ཚོ། ཨ་ནི་principal དང་principle ལབ་དང་འོ་འདི་ཁྱད་པར་རེད། ཨ་ནི་ཁྱད་པར་དེ་principal ལབ་ན་ཅི་ད་ང་ཚོ་གི་སློབ་གྲྭ་གི་སློབ་སྤྱི་ལ་ལབ་དུས་ཙམ་པ་རྒན་ལགས་ཁོང་ཚོ་གི་PRINCIPLE ལབ་ནས་མ་རྒྱག་ལོ། འོ་འདི་ག་རེ་ལབ་ན་ང་ཚོ་གི་འདི་ལ་གོ་གོ། ང་ཚོ་གི་ག་རེ། Principal ལབ་དུས་ཙམ་པ་ལ་རྩ་འཛིན་འགྲོ་དང་ང་ཚོ་གི་སྤྱི་ཁྲིམས་འགྲོ་ཅིག་ཡོད། ད་འོ་འདི་ངས་ཞིབ་ཕྲ་ཞིག་རྗེས་ལ་འགྲོ་གོ་ར། འོ་འདི་སྤྱི་ཁྲིམས་འགྲོ་ང་ཚོ་ཁྲིམས་འགྲོ་ཅིག་ཡོད་འགྲོ་ཅིག་ན་འོ་འདི་ལ་PLE ལབ་ཀྱི། Principle ལབ་ཀྱི་ད་ར། ཨ་ནི་PAL ལབ་འདི་ག་དུས་རྒྱག་གི་རེད་ལབ་ན། ཨ་ནི་ང་ཚོ་གི་སློབ་གྲྭ་གི་སློབ་སྤྱི་འགྲོ་ད། སློབ་སྤྱི་ལ་གོ་གི་རེད། ཨ་ནི་སློབ་གྲྭ་གི་ག་རེ་ད་མི་སྣ་གཙོ་བོ་ད་སྤྱི་བཏང་ནས་མི་སྣ་གཙོ་བོ་ལ་ང་ཚོ་གི་principal ལབ། PAL ལབ་འདི་རྒྱག་གི་རེད་ད་ལོ། ལགས་སོ། ང་ཚོ་next slide ལ་འགྲོ་ད། གཟིགས་དང་ར། A principle དང་པོ་ཉིད་ལ་ཡ་ག་རེ་ལབ་ན་PLE འདི་ག་ཅིག་ལབ་དགོས་རེད་ལོ། A principle ལབ་དུས་PRINCIPLE principle ལབ་དུས་ག་གི་ལ་གོ་དགོས་རེད་ལབ་ན། རྩ་འཛིན། ར་ཙ་ད་རྩ། འོ་ཛ་གི་གུ་འཛི་ན་འཛིན། རྩ་འཛིན། ཡང་ན་ལྟ་གྲུབ་ཀྱི་ཁས་ལེན་འགྲོ་ད། ལ་ཏ་བཏགས་ལྟ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལྟ་གྲུབ་ཀྱི་ཁ་ས་ཁས། ལ་འགྲེང་བུ་ལེ་ན་ལེན། ད་གིན་ཉིད་ལ་གང་སྟོན་ས། པར་དེ་ནང་ལ་ཨེ་འདྲ་འགྲོ་ཞིག་ད། གཅིག་དེ་སློབ་གྲྭ་ལ་སློབ་སྤྱི་རེད་ད། འོ་འདི་ཨ་ནི་གཞན་པ་དེ་གྷན་དྷི་ཇི་གི་པར་ཅིག་ད། གྷན་དྷི་ཇི་དེ་ག་ལ་གོ་ལབ་ན། ཨ་ནི་ཁོ་གི་འཚེ་མེད་ལམ། འཚེ་མེད་ཞི་བའི་ལམ་ལབ་ཡིན་ཤོད་ར། ཁོ་གི་འཚེ་མེད་ཞི་བའི་ལམ་དེ་ཁོ་གི་ག་རེ་ལབ་ན་ལྟ་གྲུབ་ཁས་ལེན་བྱེད་མཁན་ཅིག་རེད། གྷན་དྷི་ཇི་ལབ་མཁན་དེ་འཚེ་མེད་ཞི་བའི་ལམ་གྱི་ལྟ་གྲུབ་ཁས་ལེན་བྱེད་མཁན་ཅིག་རེད་འགྲོ་ད། འོ་འདི་ག་རེ་ལབ་ན་principle ལབ་འདི་ད། PLE ལབ། ཨ་ནི་གཅིག་གི་ག་རེ། དམ་བཅའ་འགྲོ། ཡང་མིན་ན་རང་ལུགས། འོ་འདི་ཚང་མ་ལ་principle ལབ་གོ་ད་ལོ། རང་ལུགས་འགྲོ་དང་ལམ་ལུགས་འགྲོ་དང་། ལ་མ་ལམ། ལ་ཞབས་ཀྱུ་ལུ་ག་ས་ལུགས། ལམ་ལུགས། ཨ་ནི་སྤྱི་ཁྲིམས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ཁ་ར་བཏགས་ཁྲ་གི་གུ་ཁྲི་མ་ས་ཁྲིམས། སྤྱི་ཁྲིམས་འགྲོ་དང་། འོ་འདི་ཚང་མ་ལ་ག་ལབ་དགོས་རེད་ལབ་ན་principle PLE། ད་ང་ཚོ་གི་PAL principal ལབ་མཁན་དེ་ག་དུས་རྒྱག PAL ལབ་མཁན་དེ་ག་དུས་རྒྱག་གི་རེད་ལབ་ན། ང་ཚོ་སློབ་གྲྭ་གི་འགན་འཛིན་headmaster འགྲོ། ཡང་ན་སློབ་གྲྭ་གི་སློབ་སྤྱི་བརྗོད་ར། གཙོ་བོ་བརྗོད་ར། འོ་འདི་ལབ་ན་ག་རེ་ལབ་ན་ང་ཚོ་གི་principal ལབ། To the principal ང་ཚོ་གི་leave letter བྲིས་དགོས་ར། ད་རྒན་ལགས་ཁྱོད་ཚོ་གི་to the principal ལབ་དུས་ཙམ་པ་ད་PLE ལབ་རྒྱག་ཡ་མ་རེད་ད་ལོ། PAL ལབ་རྒྱག་ར་ད། དེ་མ་ཡིན་པ་སློབ་གྲྭ་གི་སློབ་སྤྱི་ཙམ་མ་ཡིན་པ། Principal ལབ་མཁན་དེ་ག་དུས་རྒྱག་དགོས་རེད་ལབ་ན་ཡོད་མ་རེད། Adjective རེད། ང་ཚོ་གི་འདི་ག་རེ་ལབ་ན། Adjective ལབ་དུས་འདི་ག་རེ་ལབ་ན་ང་ཚོ་གི་རྒྱན་ཚིག་ཅིག་ར། གང་ང་ཅིག་རེད་ལབ་དུས་ཙམ་པ་ཡོད་མ་རེད། དོན་གསར་བ། Principal འགྲོ་ད་ས། Original ཡང་ན་དང་པོ། ཡང་ན་གལ་ཆེ་ཤོས་འགྲོ་ད། མི་སྣ་གལ་ཆེ་ཤོས། འོ་འདི་ཚོ་ག་རེ་ལབ་ན་principal ལབ་ཡོད་ད་ལོ། PAL གལ་ཆེ་ཤོས། འོ་འདི་ཚོ། Next slide. མགོ་ཚོས་སོང་། རྒན་ལགས་ཁྱོད་ཚོ་གི་principal དང་PAL དང་PLE གི་བར་ལ་ཁྱད་པར་དེ། PAL ལབ་དུས་principal ལབ་དུས་ཙམ་པ་ལ་གང་ཟག་ཅིག་ལ་གོ་ན་འགྲིག་ད། ང་ཚོ་གི་དཔེར་ན་ཆ་བཞག་ན་སློབ་གྲྭ་གི་སློབ་སྤྱི་འགྲོ་དང་མི་སྣ་གཙོ་བོ་ལ་འགྲོ་དང་། ཨ་ནི་འོ་འདི་ཚོ་ལ་ད་གོ་ད། སྤྱིར་བཏང་ནི་ཨ་ནི་ཡིན་ན་PLE་ལ་Principle་ལ་འདི་དུས་ཙམ་པ་ག་རེ་ལབ་ན་ཨ་ནི་ང་ཚོ་གི་ལྟ་གྲུབ་ཁས་ལེན་མཁན་འགྲོ་དང་ཡང་ན་ལམ་ལུགས་འགྲོ་དང་རང་ལུགས་འགྲོ་དང་དམ་བཅའ་འགྲོ་འོང་དེ་ཚོ་ལ་གོ་དགོས་རེད་ད་ལོ། ལགས་སོ་ཐུགས་རྗེ་གནང་། ཨ་ནི་next་ཡིན་ད་ང་ཚོ་ད་stationery་དང་stationery་བར་ལ་ཁྱད་པར། འདི་ང་ཚོ་རྗེས་ལ་བེད་སྤྱོད་ཡོད་ད་ལ་རྒན་ལགས་ཁྱེད་ཚོ་གིས། སྤྱི་སྤྱོད་རླངས་འཁོར་འདི་འགུལ་སྐྱོད་མ་བཏང་ནས་སོ་སོ་ལ་གཅིག་ཨ་འདྲ་འགུལ་སྐྱོད་མ་བཏང་ནས་ལངས་བསྡད་ཤག་ལབ་ན་ཧེ་འབབ་ཚུགས་ལ་སྒུག་བསྡད་ཤག་ལབ་ན་ཨ་ནི་ག་རེ་ལབ་ན་འོ་འདི་དེ་the bus is in stationary position. འོ་ནི་དེ་ནི་ང་ཚོ་གིས་གང་རྒྱག་དགོས་རེད་ལབ་ན་STATIONARY stationary་ལབ་མཁན་དེ་རྒྱག་དགོས་རེད་ལ། འོ་འདི་ག་རེ་ལ་གོ་དགོས་རེད་ལབ་ན་stop་ལབ་ད། stop་ལབ་ན་ང་ཚོ་སྒུག་པ་ར། སྒུག་པ་ལབ་ན་ག་རེ་གཅིག་ཨ་འདྲ་བསྡད་བསྡད་པ་ཅིག་ར། འགུལ་སྐྱོད་མ་བཏང་ནས་སྒུག་བསྡད་པ་ཅིག་ལ་གོ་གི་ད། འོ་བྱས་ནས་ང་ཚོ་གིས་stationary་ལབ་དུས་ཙམ་པ་ལ་འགུལ་སྐྱོད་མ་བཏང་ནས་ས་ཆ་གཅིག་ལ་གནས་བསྡད་པ་དེ་ལ་ག་རེ་stationary་ལབ་རེད་ད་ལོ། stationery STATIONERY stationery་ལབ་དུས་ག་དུས་ལབ་རེད་ལབ་ན། ཨ་ནི་ཡོད་ང་ཚོ་འདི་ལ་ལབ་དགོས་མ་རེད་ད་ག་རེ། ཤམ་བུ། ཛི་དང་འདི་ཚོ་ལ་གོ་དགོས་མ་རེད། stationery ERY་ལབ་ནས་ང་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོ་བྱད་གཅིག་ནང་དོན་མང་པོ་ཅིག་འདུས་ས་ས། འོ་འདི་འདྲ་ཞིག་རེད། And next slide. ཨོ་རྒན་ལགས་ཁྱེད་ཚོ་གོ་གི་འདུག་ཨོ་slide་འདི་མེད་པ་འདུག་ཤ་ཤ། ཨོ་ད་འདི་ལས་གོ་འདུག་གོ་འདུག་ལགས་སོ། ལགས་སོ། སྒྲ་འདི་བཀག་རོགས་གནང་ད། Stationery་ལབ་དུས་ཙམ་པ་ད་རྒན་ལགས་ང་ཚོ་ཁྱད་པར་དེ་ཤེས་སོང་། Stationary means, the word stationary means not moving. Not moving་ལབ་དུས་ཙམ་པ་ལ་འགུལ་སྐྱོད་རྒྱག་གི་མེད་ཡ་འདུག་ཤ་ད། Or still. Still་ལབ་དུས་ཙམ་པ་ག་རེ་ལབ་ན་STILL still་ལབ་དུས་ཙམ་ང་ཚོ་དོན་གཉིས་འགྲོ་གོ་ཡ་ད། ཡིན་ནའི་still་ལབ་དུས་ཙམ་པ་ལ་ག་རེ་ལབ་ན་ཨ་ནི་འདི་རེད་ད་ལོ། ཙུག་གུ་ལ་ས་ཆ་གཅིག་ལ་འགུལ་སྐྱོད་མ་བཏང་ནས་གནས་པ་ཞིག་ད་འོ་འདི་ལ་still་ལབ་ད་ལོ། For example་ལ་ས་དཔེར་ན་ཆ་བཞག་ན། The hostages were ordered to remain stationary. Hostages་རྒན་ལགས་ང་ཚོ་hostages་ལབ་ན་རྒན་ལགས་ཐ་སྙད་དེ་ཡིན་གཅིག་མིན་གཅིག་ཤེས་དགོས་ད་ལོ། ད་དེང་སང་གི་གནས་ཚུལ་ལ་ཨེ་འགྲོ་ད་མི་མང་པོ་ཧ་རེ་འཇིགས་སྐུལ་རིང་ལུགས་པ་རེད་ཧ་རེ་ད། འོ་འདི་terrorist་ལ་འོ་ཡིན་གྱི་བོད་ཡིག་ཧ་མ་ཟེར་ར་རྒན་ལགས། ད་གང་ཞིག་འོ་འདི་terrorist་དེ་ཚོ་གི་མི་མང་པོ་ཨེ་འདྲ་ཟིན་ནས་བཞག་གི་ད་ང་ཚོ་གི་འོ་འདི་ཚོ་ལ་རྒན་ལགས་ང་ཚོ་གི་ཚིག་ཨིན་ཇི་གི་ཐོག་ནས་གང་རྒྱག་དགོས་རེད་ལབ་ན། The terrorists have held them as hostage. འགྲོ་ད་hostage་ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་ཟིན་ནས་བཞག་གི་ད། ད་ཁོང་ཚོ་གི་བཙན་དབང་བཏང་ནས་ཟིན་ནས་བཞག་གི་ད། འོ་འདི་ལ་ང་ཚོ་གི་hostage་ལབ་ཀྱི་ད་ལོ། དཔེར་ན། ཐག་གཅོད་མ་བྱུང་ཨེ་འདྲས། གནད་དོན་གང་ཞིག་ཐག་གཅོད་མ་བྱུང་བར་ནི་གཏའ་མར་ལ་བཞག་གི་ཡོད། ང་ཚོ་གཏའ་མར་ལ་འཛིན་བཟུང་བྱས་ནས་བཞག་པ་མི་འདྲ་ཡོད་ར། འོ་འདི་ཚོ་ལ་hostage་ལབ་ཀྱི་ད་ལོ། གའོ་ཏ་ཏ་མ་ར་མར། གཏའ་མར་ལ་འཛིན་བཟུང་། འོ་ཙ་གི་གུ་འཛིན་ན་འཛིན། བའོ་ས་ཞབས་བཟུང་ང་བཟུང་། འོ་འདི་འགྲོ། གནད་དོན་གང་ཞིག་ཐག་གཅོད་མ་བྱུང་བར་གཏའ་མར་འཛིན་བཟུང་བྱས་ནས་བཞག་པ་ཞིག་ཡོད་ར། འོ་འདི་བཞག་པའི་མི། འོ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན་རྒན་ལགས་hostages་ལབ་ཀྱི་རེད་ད་ལོ། ཐ་སྙད་འདི་རྒན་ལགས་ཁྱེད་ཚོ་གི་ཚིག་གྲུབ་དེབ་འདི་ཉར་བཞག་ཡོད་ན་ཟུར་ལ་ཚིག་ཆོག་རུ་བཏང་ཡག་གི་ཟུར་དེབ་འདི་ཉར་ལོ། འདི་དཔེ་ཡག་པོ་རེད། སྦྱོང་བ་ཚིག་ཆེན་པོ་བྱས་ན་ནི་བེད་སྤྱོད་བཏང་ཡ་ཡོད་ར། ཚིག་འདི་ཚོ་ཆུང་པོ་བྱས་ན། འོ་བྱས་ནས་ནི་ག་རེ་hostages་ལབ་དུས་ཙམ་པ་ག་རེ་ང་ཚོ་གི་འཇིགས་སྐུལ་རིང་ལུགས་པ་དང་འདི་ཚོ་གི་ནི་ཟིན་ནས་བཞག་གི་ད་ང་ཚོ་གི་འོ་འདི་ཚོ་ལ་རེད་ད་ལོ། ཁོ་ཚོ་ཚང་མ་གང་བྱེད་ཤག་ལབ་ན་འགུལ་སྐྱོད་མ་དང་ད་ཞེ་འཇིགས་སྣང་ཡོད་ར། འོ་བྱས་ནས་ཞེད་ནས་ཙུག་གུ་བསྡད་བསྡད་ཤག་ལབ་ཡ་ཅིག་ཡ་ཡ། Order to remain stationary. ཁོ་ཚོ་ལ་འགུལ་སྐྱོད་བཏང་ཆོག་མེད་ལབ་ནས་འདི་བཞག་ཤག་ལབ་ཡ་ཅིག་འོ་འདི་རོ་ཅིག་ལབ་དགོས་རེད་ད་ལོ། ལགས་སོ། Next slide. Stationery. ད་འདི་stationery་ལ་གཞན་པ་དེ་ཧ་གོ་ས་རྒན་ལགས་ང་ཚོ་གི་སྤྱིར་བཏང་ནས་ཤོག་གུ། Envelope, pen ཨེ་འདྲ་ང་ཚོ་ཡི་འོ་འདྲ་རིགས་ཅིག་ཡོད། ང་ཚོ་ཡི་ ཨོ་ཕིས་གི་ལས་ཀ་བྱེད་ཀྱི་ཅ་ལག་རིགས་ཡོད་ར། ད་ཙག་ཙིག་གི་འདྲ་ཡོད་ར། འོ་དེ་ཚོ་ལ་སི་ཊེ་ཤ་ནེ་རི་ལབ་ཀྱི་རེད། ཨ་ནི་དཔེར་ན་ཆ་བཞག་ན། Save50% on the office stationery འདྲ། ད་དཔེར་ན་ཆ་བཞག་ན་ང་ཚོ་གི་ཌིས་ཀའུན་ཊི་ཆག་ཡང་ལབ་ར། ཆག་ཡང་དེ་50%ཡོད་ན་ཨ་ནི་ཁྱེད་རང་གི་50%དེ་སེབ་བྱེད་ར། ཨ་ནི་ང་ཚོ་གི་ཨོ་ཕིས་སི་ཊེ་ཤ་ནེ་རི་ལ་འདི་ག་ཆག་ཡང་ཡོད་འགྲོ། ད་དཔེར་བརྗོད་འདྲ་བཟོས་ཡོད་འདྲ་བྱས་ན་འོ་འདི་རེད་ད་ལོ། Next slide. Stationery དང་སི་ཊེ་ཤ་ནེ་རི་གི་བར་ལ་ཁྱད་པར་དེ་ཤེས་སོང་། ARY དང་ERY བར་ལ། ཨ་ནི་ང་ཚོ་གི་ད་then and than ནང་བཞིན་ད། THEN then, THAN than ནང་བཞིན་ད། Then དང་than འོ་འདི་བར་ལ་ཁྱད་པར་གཟིགས་དང་ར། Then ལབ་དུས་ཙམ་ག་རེ། There's always lightning, there's always lightning then thunder ལབ་ས་འདི་ག་རེ་ལབ་ན། Then ལབ་དུས་ཙམ་ང་ཚོ་གི་བོད་སྐད་དང་THEN then འོ་འདི་ལ་གང་གོ་དགོས་རེད་ལབ་ན་ཡོད་མ་རེད། དེ་ཡི་ཚེ་ལབ། ད་འགྲེང་བུ་དེ་འ་གི་གུ་ཡི། དེ་ཡི་ཚ་འགྲེང་བུ་ཚེ། དེ་ཡི་ཚེ། ཡང་མིན་ན་ད་འགྲེང་བུ་དེ་འ་གི་གུ་ཡི། དེ་ཡི་དུས་སུ་འགྲོ་ད། ཡང་ན་ད་འགྲེང་བུ་དེ་ན་ས་ནས་དེ་ནས་འགྲོ། ཡང་མིན་ན་དེ་ལྟ་ན་འགྲོ་ད། ད་འགྲེང་བུ་དེ་ལ་ཏ་བཏགས་ལྟ་ན། དེ་ལྟ་ན་འགྲོ་ལ་ཡ། འོ་འདི་ལ་ག་ལབ་ཡོད་ལབ་ན་ཚིག་འདི་ཚང་མ་ལ་ང་ཚོ་གི་ག་རེ། Then ལབ་ཡིན་འདི་ཁ་ཤས་དང་THEN then། དཔེར་ན་ཆ་བཞག་ན། ང་ཚོ་གི་གློག་ག་དུས་འཁྱུག་ཚར་བའི་རྗེས་ལ། ཨ་ནི་སྒྲ་འདི་ཐོས་ཀྱི་རེད་འགྲོ་ད། འབྲུག་སྐད་འདི་གོ་གི་རེད་འགྲོ་ད། གློག་འཁྱུག་ཚར་ནས་རྗེས་ལ་ང་ཚོ་གི་ཨ་ནི་འབྲུག་སྐད་འདི་གོ་གི་རེད་འགྲོ་ད། འོ་འདི་མཐོང་སོང་། There is always lightning, then thunder ལབ་ས། འོ་འདི་རེད་ད་ལ། འོ་ཅི་ནི་ང་ཚོ་གི་ག་རེ་ལབ་ན་སྒྲ་མགྱོགས་པ་རེད། གློག་མགྱོགས་པ་རེད་ལབ་ན་ང་ཚོ་གི་གློག་འདི་མགྱོགས་པ་འགྲོ་གི་ཡོད་རེད་འགྲོ་ལབ་དགོས་ར། Lightning འདི་ཚོ། ག་ཅི་ན་ན་རྒན་ལགས་ཁྱེད་རང་ཚོ་ཆར་པ་རྒྱག་དུས་ཙམ་པ་གཟིགས་དང་ར། དང་པོ་ཉིད་ལ་གློག་སྐྱ་ལེབ་འགྲོ་ཞིག་དང་གློག་འདི་འཁྱུག་ནས་ཨ་ཅེ་ལ་ཏིས་ཅིག་ལ་གུ་ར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 ུ་ལ་འབྲུག་སྐད་རྒྱག་གི་ད། འོ་འདི་ལ་གོ། There is always lightning. དང་པོ་ཉིད་ལ་ལའིཊ་ནིང་བྱས། Then ལ་འོ་འདི་ཡི་རྗེས་སུ། དེ་ཡི་རྗེས་སུ་ལབ་ཡ་འདིར་ཐ་སྙད་འདི་ལ་THEN ནང་འདི་བེད་སྤྱོད་བཏང་བ་ཚོ་ལ་ཐན་ཌར་ཡོད་རེད་ལབ་ས། ཡང་ང་ཚོ་གི་THAN than ནང་ཡིན་ས། འོ་འདི་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། ང་ཚོ་གི་གང་ཟག་གཉིས་ཀྱི་ཡང་མིན་ན་གཉིས་ལས་མང་བ་གི་བར་ལ་ཨ་ནི་འགྲན་བསྡུར་འདྲ་ཅིག་བྱེད་ཀྱི་ཡོད་ན། དཔེར་ན་ཆ་བཞག་ན་འདི་ལ་གཟིགས་དང་ར། སྤུ་གུ་ཆུང་ཆུང་འདི་ག་རེ། ང་ངའི་ཅོ་ཅོ་ལས་ང་རིང་ང་ཡོད་འགྲོ་ད། I'm taller than ག་རེ། Oh, sorry, sorry, my brother is taller than me ལབ་ས། ངའི་ཅོ་ཅོ་འདི་ང་ལས་རིང་ང་ཡོད་རེད་ལབ་ན་ཁོ་རང་གཉིས་ཕར་ཚུར་བསྡུར་ས། ཁོ་གི་བསྡུར་ས་གཞི་ཅིག་བཞག་ས། འོ་འདི་འགྲན་བསྡུར་བྱེད་པ་འདྲ་བྱས་ན་ང་ཚོ་གི་ཐ་སྙད་ག་གི་བེད་སྤྱོད་བཏང་བ་རེད་ལབ་ན། THAN, THAN than ནང་དུ་བེད་སྤྱོད་བཏང་བ་རེད་ལོ། མགོ་ཚོས་སོང་། ཨ་ནི་ནེག་སི་ལའིཌ་ལ་ཅིག་འགྲོ་ད། འོ་འདི་གི་དོན་དག Let's move to the next slide. གཟིགས་དང་ར། THAN than ལབ་ས། Than ལབ་ན་ང་ཚོ་གི་གང་ལབ་དགོས་རེད་ལབ་ན། ཨ་ནི་འདི་ལ་ལབ་དགོས་རེད་དེ། དཔེར་ན་ཆ་བཞག་ན་ང་ཚོ་གི་བསྡུར་དགོས་ད། དཔེར་ན་ཆ་བཞག་ན་ཨེ་འདི་འགྲོ། རི་བོ་ལས་ཆེ་བ་འགྲོ་ད། ར་གི་གུ་རི། བ་ན་རོ་བོ། རི་བོ་ལ་ས་ལས། ཆ་འགྲེང་བུ་ཆེ་བ། རི་བོ་ལས་ཆེ་བ་ལབ་དུས་ཙམ་ང་ཚོ་གི་ལས་ཆེ་བ་ལ་བསྡུར་དགོས་ད། ང་ཚོ་གི་རི་མཉམ་པོ་ལ་བསྡུར་དགོས་ད། འོ་འདི་དུས་ཙམ་པ་ག་རེ། THAN than ནང་རྒྱག་པ་ད་ལོ། ཨ་ནི། Deeper than ocean ལབ་ཡ། དཔེར་ན་ཆ་བཞག་ན། ཨ་ནི་རྒྱ་མཚོ་ལས་གཏིང་རིང་བ་འགྲོ་ད། རྒྱ་མཚོ་ལས་གཏིང་ཟབ་པ་འགྲོ་ལབ་དུས་ཙམ་པ་ག་རེ། Deeper than ocean. འོ་འདི་than ལབ་དུས་ཙམ་པ་THEN ལབ་འདི་བེད་སྤྱོད་བཏང་ཡ་མིན་ད། Deeper than ocean. Stronger than mountain. ཨེ་འདྲ་འགྲོ་ད། འོ་འདི་ཚོ་ག་རེ་ལབ་ན་ང་ཚོ་གི་བསྡུར་དགོས། ང་རི་ལས་ཤུགས་ཆེ། རི་ལས་སྟོབས་ཤུགས་ཆེ། ཡང་ན་རྒྱ་མཚོ་ལས་གཏིང་ཟབ་པ་ལབ་ཤག་ད། འོ་འདི་ཚོ་ལ་ང་ཚོ་ཐ་སྙད་དེ་ང་ཚོ་གི་ད་རྒན་ལགས་ཁྱོད་ཚོ་ཚིག་གྲུབ་བཟོས་མ་བཟོས་མ་ར། ཁོ་མི་གཅིག་གང་ཟག་གཅིག་གི་ཡོན་ཏན་བརྗོད་དགོས་ན་ཨ་ནི་ང་ཚོ་གི་ག་རེ་ལབ་ན་ཁོང་གི་ཡོན་ཏན་འདི་རྒྱ་མཚོ་ལས་ཟབ་པ་ཡོད་ད་ལབ་བྱ། ཨ་ནི་འོ་འདི་ག་རེ། Deeper than ocean ལབ་བྱ། འོ་འདི་THAN than ནས་བེད་སྤྱོད་བཏང་བ་ད་ལོ། འོ་འདི། བསྡུར་ས་གཅིག་མཉམ་པོ་ལ་གཞི་བཞག་ནས་བསྡུར་ས་འོ་ཅི་ནི་than ལབ་ས། For example ཨ་ནི་དཔེར་ན་ཆ་བཞག་ན་འདི་གཅིག་ལབ་ན། She was smarter than you འགྲོ་ད། མོ་ཁྱོད་ལས་སྤྱང་ང་འདུག་འགྲོ་ད། ཡང་ན། He was taller than me. ཁོ་ངེད་ལས་རིང་ང་འདུག་ལབ་བྱ། འོ་འདི་ག་རེ་THAN than བེད་སྤྱོད་བཏང་གི་ད། ཡིན་ནའི་than དང་then ལ་ཡིན་འདི་འགྲོ་བར་ད། ཡང་THEN རེད། Next slide ལ་གཟིགས་དང་། Then. འོ་འདི་then ལབ་རྒྱུ་འདི་ག་རེ་ལབ་ན་ཡིན་མ། Relates to time or means in that act ལབ་ས། དཔེར་ན་ཆ་བཞག་ན། Then ལབ་དུས་ག་དུས་ལ་གོ་གི་འདུག་ལབ་ན་ང་ཚོ་གི་དེའི་ཚེ་དུས་ཚོད་ཅིག་ལ་གོ་གི་ད། དེའི་ཚེ། དེའི་དུས། དེའི་སྐབས། དེ་ནས་ཡང་མིན་ན་དེ་ལྟ་ན་འགྲོ་ད། འོ་འདི་འདྲ་འགྲོ་ང་ཚོ་འོ་འདི་དུས་ཀྱི་ཆ་ནས་འགྲོ་གོ་དུས་ཙམ་པ་ད། ཨེ་འདྲ་ཡིན་ང་ཚོ་གི་than བཏང་འདུག་ལོ། དཔེར་ན་ཆ་བཞག་ན། I was fitter than རོ་ད། འོ་འདི་དུས་གང་མཚོན་གྱི་འདུག་ལབ་ན་ང་ཚོ་གི་སྔོན་མ་དུས་ཚོད་ཅིག་སྐོར་ལ་སྐད་ཤོད་གང་སྐད་ཤོད་ལབ་ན། ད་ང་རང་ཚོ་གཟུགས་པོ་བལྟས་ཀྱང་ད། ལོག་ཌའུན་ཆགས། གོམ་པ་རྒྱག་ནས་རྒན་ལགས་ཁྱོད་ཚོ་ཝོག་ལ་འགྲོ་ཡ་མེད་ཞུ་དུས་ཙམ་པ་རྒྱགས་པ་ཅིག་ཆགས་ཕྱིན་ན་རྒན་ལགས་ཁྱོད་ཚོ། ཨ་ཙི་ད་ལོག་ཌའུན་མ་ཆགས་སྔོན་ད་ང་གཟུགས་སེམས་ཚ་ཡོད་བསམ། གཟུགས་ཐང་ང་ཡོད་བསམ་བྱས་འོ་ཕྱིན་ན་རྒན་ལགས་ཁྱེད་རང་ཚོ་ག་རེ། I was fitter than ལབ་བྱས་རྒན་ལགས་ཁྱོད་ཚོ་འོ་དེ་ཐ་སྙད་བེད་སྤྱོད་བཏང་འགྲོ། འོ་དེ་དུས་ང་གཟུགས་པོ་ཐང་པོ་ཞུ་ཡོད་ད་ལབ་བྱས། ད་ནི་འདི་བཞིན་ད་ང་ཚོ་ག་རེ་ལོག་ཌའུན་དེ་ད་ཕྱི་ལོགས་ལ་གོམ་པ་རྒྱག་འགྲོ་ཡ་མེད་དུས་ཙམ་པ་ལ་ང་རྒྱགས་པ་ཆགས་ཤག་དེ་ད་འོ་འདི་གོ་གོར་གོ་ཚུལ་བཟང་། I was fitter than. Than ལབ་ཙམ་ག་དུས་གོ་སོང་ན་ད་འདི་དུས་ཀྱི་ཆ་ནས་དུས་སྔོན་མ་དུས་འདས་པ་ཅིག་སྟོན་ས་འོ་འདི་རེད། ཡང་ན། Run to the lake then jump in ལབ་ས། རྒྱུག་ཆུའི་མཐའ་ལ་རྒྱུག་ནས་རྒྱུག་ག་རེ་རྒྱུག་ནས་རྒྱུག་དེའི་རྗེས་ལ་མཆོངས་ལབ་ས་རྒྱུག་རྒྱུག་དེ་དུས་གང་ལབ་དགོས་རེད་ལབ་ན་མ་འོངས་པ་ཅིག་སྟོན་གྱི་ད། དང་པོ་ཉིད་ལ་རྒྱུག་ཆུའི་འགྲམ་ལ་རྒྱུག་ཨ་ནི་རྒྱུག་ཆུའི་མཐའ་ལ་སླེབས་ས་ན་མཆོངས་ལབ་ཀྱི་ད། འོ་འདི་ག་རེ་ལབ་དུས་ཙམ་པ་ལ་than ལབ་དུས་ཙམ་པ་དུས་ཆ་ནས་གང་བསྟན་སོང་མ་འོངས་པ་འདྲ་ཅིག་སྟོན་གྱི་ད། ཨ་ནི་ཡང་ང་ཚོ་གི་ཅིག་ག་རེ་ལབ་ན། ཨེ་འདྲ་འགྲོ་རེད། དཔེར་ན་ཆ་བཞག་ན་ཡང་གཅིག་རེད་ད། If you are not happy, then leave ལབ་ཀྱི། དཔེར་ན་ཆ་བཞག་ན་ཁྱོད་ང་མཉམ་པོ་སྐྱིད་པོ་མི་འདུག་ན། ཨ་ནི་ངའི་ཤག་བཞག་ནས་རྒྱུག་ལབ་ཀྱི། ཨེ་འདྲ་ཁྱོད་རང་རྒྱུག་ལབ་ཀྱི། འོན་ཏེ་if you are not happy ལབ་ས་གལ་སྲིད་ཁྱོད་སྐྱིད་པོ་མེད་ན་ད་རྒྱུག་ལབ་ཀྱི། འོན་ཏེ་then ནི་ཐ་སྙད་དེ་then leave ལབ་ཀྱི། ཨེ་འདྲ་ནི་རྒྱུག་ལབ་ཀྱི། འོན་ཏེ་བེད་སྤྱོད་བཏང་དགོས་ད་ལ། THEN ནི། If you are not happy with me, then leave. If you are not happy with me, then get lost. འགྲོ་ད་འོན་ཏེ་འགྲོ། གལ་སྲིད་ཁྱོད་ང་ལ་འདི་དགའ་གི་མི་འདུག་ན། ལ་རྒྱུག་ད་འོན་ཏེ་འགྲོ་ད། Then leave ལབ་དུས་ཙམ་པ་THEN then ནི་བེད་སྤྱོད་བཏང་དགོས་ད་ལ། འོན་ཏེ། ལགས་སོ། And next slide. Too དང་too ཟེར་ད་ང་ཚོ་གི་too དང་to བར་ལ་ཁྱད་པར་ད། Too དང་to ལབ་དུས་too ལབ་དུས་ཙམ་པ་སྤྱིར་བཏང་ནས་མང་ཆེ་གང་ལ་བེད་སྤྱོད་བཏང་གི་རེད་ལབ་ན་ང་ཚོ་གི་preposition འདྲ་ཅིག་ཆགས་འདུག་ད་ལོ། Preposition ལབ་དུས་ཙམ་པ་ལ་ག་རེ་ལབ་པ་དེ་བྱས་ན་ང་ཚོ་གི་ག་རེ་ལབ་ན་མིང་དང་མིང་ཚབ་སོགས་ཀྱི་འབྲེལ་བ་སྟོན་པའི་ཚིག་ཕྲད་ཅོ་ཧྲ། མིང་དང་མིང་ཚབ་སོགས་ཀྱི་འབྲེལ་བ་སྟོན་པའི་ཚིག་ཕྲད་དེ་ལ་preposition རེད། བྱས་ཙང་ང་ཚོ་to ལབ་ཡིན་དེ་ཚིག་མང་ཞིག་ཡར་ཐུག་གི་ད། འོ་དེ་གང་སྟོན་དགོས་རེད་ལབ་ན་preposition འདི་གིས་མིང་དང་མིང་ཚབ་སོགས་ཀྱི་འབྲེལ་བ་སྟོན་པའི་ཚིག་ཕྲད་འདི་གིས་གང་སྟོན་དགོས་རེད་ལབ་ན་to ལབ་ཡིན་དེ་བེད་སྤྱོད་བཏང་ས་དེ་ག་རེ་ལབ་ན། ཕྱོགས་སྟོན་འགྲོ་ད། ཕ་ཡི་ད་ཆ་ནར་ཕྱོགས་ག་སི་ཕྱོགས་ཕྱོགས་སྟོན་འགྲོ། Shows the direction ལབ་ས་ཕྱོགས་སྟོན། ཡང་མིན་ན་remember ལབ་ས་go to འགྲོ་ད། They both have one O. ཨེ་འདི་དཔེར་ན་ཆ་བཞག་ན་ག་ལབ་དགོས་རེད་ལབ་ན་ཡང་ད་ནི་go to the market ལབ་ད། ཡང་འདི་TO འགྲོ་བེད་སྤྱོད་བཏང་། ཁྱེད་རང་ཕར་རྒྱུག་ད་འགྲོ་ད། འདི་ལ་རྒྱུག་ད་འདི་བྱེད་ད། ཨེ་འདི་ང་ཚོ་འདི་ལ་to བེད་སྤྱོད་བཏང་ད། TOO too ལབ་ཡིན་དེ་ག་རེ་ལབ་དེ་བྱས་ན་ང་ཚོ་གི་ག་རེ་ལབ་ན་ཨ་ནི་adverb ལབ་ད་ར། འདི་ལ་adverb ང་ཚོ་གི་adverb ལབ་ན་ག་རེ་ལབ་ན་བྱ་བའི་གི་རྒྱན་ཚིག་འགྲོ་ཆགས་ས། བྱ་བའི་རྒྱན་ཚིག་དཔེར་ན་ཆ་བཞག་ན་ཨ་ནི་me too ལབ་བྱ། ང་ཡང་ལབ་བྱ། ད་ལྷུན་གྲུབ་ཡ། འདི་བྱེད་ག་འགྲོ་ཡ་ཡིན་ན་ལྷུན་གྲུབ་ད་རྒན་ལགས་ཁྱེད་རང་ཚོ་ཤག་ལ་བསྡད་དེ་ད་ཁམས་ཚན་ནི་ད་ཁམས་ཚན་ནི་དགོན་པ་ག་འདི་ལ་ཚོང་ཁང་ལ་ཡོད་མ་རེད། ད་མོན་སི་ཊར་ཅིག་ཉོ་ག་འགྲོ་ད། ཨ་ནི་རྒན་ལགས་ཁོང་ཚོ་ལབ་ད་ར། རྒན་ལགས་ཅིག་གིས་ཝེ་ལྷུན་གྲུབ་ང་ལ་མོན་སི་ཊར་ཅིག་ཉོས་ཤག་ལ། ཨ་ནི་གཞན་པ་ཅིག་གིས་དང་བླངས་དེ་བྱས་me too ལབ་བྱ། ག་ལབ་ལབ་ན་ང་ལ་ཉོས་ནི་ཤག་ལབ་བྱ། འོ་འདི་ག་རེ་me too ལབ་དུས་ཙམ་པ་TOO ལབ་too ལབ་དེ་བྱ། འོ་འདི་འགྲོ་རེད་ད་ལོ། བྱས་ཙང་ཨ་ནི་next slide ལ་འགྲོ་ད། ང་ཚོ་གི་འགྲེལ་བཤད་རྒྱག་ཡ་ལ། རེད། TO too ལབ་ད། TO too ལབ་ཡིན་དུས་སྤྱིར་བཏང་ང་ཚོ་གང་ལ་བེད་སྤྱོད་གཏོང་དགོས་རེད་ལབ་ན། ལ་དོན་གྱི་ཚིག་ཕྲད་ཅིག་རེད། ང་ཚོ་གི་སུ་ར་རུ་ཏུ་ན་ལ་ཏུ་ལ་ཤ། འོ་འདི་ལ་དོན་གྱི་ཚིག་ཕྲད་ཅིག་ཆགས་འགྲོ་བ་ད་ར། ཐ་སྙད་འདི་སྦྱར་ས་མང་པོ་རུ་ཅིག་too ལབ་ཡིན་ཚིག་འདི་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་གང་གི་སྟོན་དགོས་རེད་ལབ་ན་too ལབ་དེ་ཕྱོགས་སུ་འགྲོ་ད། ཕ་ཡི་ད་ཆ་ན་ཕྱོགས་ག་སི་ཕྱོགས་ས་ཞིག་སུ་ཕྱོགས་སུ། ཡང་ན་བར་དུ། བར་ར་བར་ད་ཞིག་དུ། ཡང་མིན་ན་བར་ར་བར་ཡ། བར་ར་བར་རེད། བར་ར་བར་རེད། ཧ་མ་སང་། Oh my god. འོ་འདི་རྒན་ལགས་ད་འོ་འདི་འགྲོ་རེད་ད་གོ་ཚེ་ས། Too ལབ་ཡིན་དེ་དོན་དག་ཡོད་མ་རེད། ད་ཡོད་མ་རེད། གཙོ་བོ་དེ་ག་ལབ་དགོས་རེད་ན་ང་ཚོ་གི་preposition ཅིག་རེད་ལབ་ས། དེ་མ་ཟད་ཨ་ནི་ག་རེ་ལབ་ན་ ང་ཚོ་གི་preposition ལ་ཁ་རེ་འབྲེལ་ཚིག་འདྲ་ཅིག་ར། ཁ་རེ་give it to him ཁོ་ལ་སྤྲད་དང་འགྲོ་ད། འོ་འདི་ཅ་ལག་དེ་ཁོ་ལ་སྤྲད་དང་ལབ་ཅག་ཨ་ནི་གཅིག་དེ་ཁ་རེ་to ལབ་ཡིན་དུས་གང་སྟོན་དགོས་རེད་ལབ་ན། ང་ཚོ་གི་ཨ་ནི་ལ་དོན་གྱི་ཕྲད་འདྲ་རེད། direction འདྲ་དང་འདི་སྟོན་དགོས་ར། I want to run འདྲ་དང་ང་རྒྱུག་སྙིང་བྲོ་གི་འདུག་འདྲ་ད། འོ་འདི་འདྲ་རེད། Next slide. TOO to ལབ་ཡིན་དེ་ང་ཚོ་གི་ག་དུས་བེད་སྤྱོད་བཏང་གི་རེད་ལབ་སོང་ལབ་ན། ཨ་ནི་ང་ཚོ་གི་TOO to ལབ་ཡིན་དེ་ཨ་ནི་འདི་ལ་བེད་སྤྱོད་བཏང་གི་རེད། ཨ་ནི་ག་རེ། བསྡུས་འབྲེལ་གྱི་ཚིག་ཕྲད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད། ཚ་གི་གུ་ཚི་ག་ཚིག་ས་ག་བཏགས་སྒ་ར་བཏགས་སྒྲ་འ་གི་གུ་འི། བསྡུས་འབྲེལ་གྱི་ཚ་གི་གུ་ཚི་ག་ཚིག་ཕ་ར་ཕྲ་ད་ཕྲད། བསྡུས་འབྲེལ་གྱི་ཚིག་ཕྲད་ཅིག་རེད་ལབ་ས། དཔེར་ན་ཆ་བཞག་ན་ད་གིན་ཉིད་ལ་ལྷུན་གྲུབ་ཟ་ཁང་ལ་འགྲོ་དུས་ཙམ་པ་གང་ལབ་སོང་། རྒན་ལགས་གཅིག་གིས། ང་ལ་མོན་སི་ཊར་ཉོ་རོགས་བྱས་ལ་ད་ཤ་ནི་འགྲོ་འདོད་ལ་རྒན་ལགས་གཅིག་གིས་མཐོང་བ་ཅག་ཝེ། གོ་འགྲོ་གས་ཟ་ཁང་འདུག་གི་ལབ་ཅག་ཨོ་ཨ་ནི་བྱས་ན་ང་ལ་མོན་སི་ཊར་ཅིག་ཉོ་རོགས་བྱས་ལ་ཨ་ནི་ཤ་ཞིམ་པ་མི་གཅིག་གིས་འཁོར་ད་ར་འོ་འདི་ལ་ས་ཨོ་ང་ལ་ཉོ་རོགས་བྱས་ལབ་ཅག་ཁྲིད་འགྲོ་ཅག་འོ་འདི་ལ་ག་རེ་ལབ་ན་to ལབ་འདི་me too ལབ་ཅག་ང་ལ་ཉོ་རོགས་བྱས་ལབ་ཅག་འོ་འདི་རོ་ལ་གོ་བར་ད་ལོ། TOO to ལབ་ནས་རྒྱབ་པ་ན་ང་ཡང་ན་ནི་ན་ཚུད་འགྲོ་ཡ་ཅོ་མ་རེད། བསྡུས་སྒྲ་ཅིག་ད་འོང་དེ་བསྡུས་འབྲེལ་གྱི་ཚིག་ཕྲད་ཅིག་རེད། ཨ་ནི་ཀྱང་ཡང་འང་གསུམ་ད་དགེ་འདུན་ཨེ་འདྲ་འོང་དེ་གའི་ཕྲད་འགྲོ་ཅིག་འགྲོ་ད་ལོ། ཨ་ནི་ཡང་ན་too ལབ་འདི་ཅིག་གང་ཚུད་ཀྱི་རེད་ལབ་ན་ཤིན་ཏུ་འགྲོ་ད། This is too sweet ལབ་ཤག་ང་ད་རྒན་ལགས་ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་མངར་མོ་དགའ་བོ་མེད་ན་མངར་མོ་ཅིག་ཟ་ད་ར་རྗེས་ལ་ད། This is too sweet ལབ་ཇ་ཡང་མིན་ན་ཇ་འདི་དཔེ་མངར་དྲགས་ཤག་ལབ་ཅག This tea is too sweet ལབ་ཅག་ང་བཏུང་ཐུབ་ས་མ་རེད་ལབ་ཅག་འོན་ཏེ་ཁ་ལོ་ན་ན་ཇ་འདི་དཔེ་མངར་དྲགས་ཤག་ང་བཏུང་ཐུབ་ས་མ་རེད་ལབ་དུས་དཔེ་མངར་དྲགས་ཤག་ལབ་ཅག་འོན་ཏེ་ལ་ཁ་རེ་too ལབ་བར་ད་ལ་too sweet ལབ་ཅག་འོན་ཏེ་TOO ལབ་འདི་རྒྱག་བར་ད་TO ལབ་འདི་རྒྱག་ཡ་མ་རེད་ད་ལོ། འོན་ཏེ་འགྲོ་ཅིག་རེད། དཔེར་ན་ཆ་བཞག་ན་your eyes is swollen དེ་ད་for example ལ་ད་ཁྱོད་རང་མིག་སྐྲངས་ཤག་ལ་ར། མཉམ་པོ་ལ་ཁྱོད་རང་སྣ་ཁུག་གི་ད་ཁྱོད་རང་ཆབ་ཏོག་གི་སྐྲངས་འདུག་ད་ལབ་ཅག Your eyes is swollen. Your lips is also swollen too ལབ་ས། ཁྱོད་རང་གི་མགོ་ཡང་སྐྲངས་ཤག་ཨ་ནི་ཁྱོད་ཁ་ཡང་སྐྲངས་ཤག་ལབ་ཅག་ཡང་མིན་ན་ཁྱོད་མིག་སྐྲངས་ཤག་མཉམ་པོ་ལ་ཆབ་ཏོག་གི་སྐྲངས་འདུག་ད་ལབ་too ལབ་འདུག་འོ་འདི་བསྡུས་འདུག་ད། འོ་འདི་འདྲ་ཅིག་ལབ་དགོས་ད་ལོ། ལགས་སོ། Let's move on to the next slide. And I think that will be the last slide. There, there and they're ལ་ས། ཨ་ནི་རྒན་ལགས་ཁྱེད་ཚོ་དུས་ཚོད་མང་པོ་མ་ལེན་པའི་ཐོག་འདི་མཐའ་མ་ཡིན་པས་ལོ། ཨ་ནི་རྒན་ལགས་ཁྱེད་ཚོ་ཡག་པོ་ཉན་ཤོག THE there དང་THEIR they're ལ་ས། འོ་འདི་བར་ལ་ཁྱད་པར་ག་རེ་རེད་ལབ་ན། THEIR they're ལ་ཡོད་དུས་ཙམ་པ་ལ་ག་རེ་ལབ་དུས་ཟེར་ན་ཡོད་མ་རེད། ང་ཚོ་གི་ཏི་ཡོད། ཁོང་ཚོའི། ཁོང་ཚོའི་འགྲོ་ད་ཁོ་ཚོའི་ཁ་ན་རོ་ཁོ་ཚ་ན་རོ་ཚོ་འ་གི་གུ་འི་ཁོ་ཚོའི། ཡང་ན་ཁ་ན་རོ་ཁོ་ང་ཁོང་ཚ་ན་རོ་ཚོ་འ་གི་གུ་འི་ཁོང་ཚོའི་འགྲོ། ཡང་མིན་ན་ད་འགྲེང་བུ་དེ་ཚ་ན་རོ་ཚོ་འ་གི་གུ་འི་དེ་ཚོའི་འགྲོ་ད། ཡང་མིན་ན་དེ་དག་གི་འགྲོ་ད། ད་འགྲེང་བུ་དེ་ད་ག་ད་ག་གི་གུ་འི་དེ་དག་གི། འོ་འདི་ཚོ་ལ་གོ་དགོས་རེད་ད་ལོ། They're ལ་THEIR THERE there ལ་འདི་ཙམ་ག་རེ་ལབ་ན། ཕ་གི་འགྲོ་ད་ང་ཚོ་གི་ཕ་ག་གི་གུ་གི་ར་གིར་ད་མགོ་རང་ཅང་ཡིན་པ་ཕ་གིར། ཡང་མིན་ན་དེ་ན། ཡང་མིན་ན་དེར་ལབ་ཤ་ད། འོ་འདི་ཚོ་ལ་གོ་དགོས་རེད་ད་ལོ། Next slide. ལགས་སོ། Next slide. Their shows possessions ལ་ས། Their shows possessions ལ་ནི་ག་རེ་ལབ་ན་it's just like my. Their ལ་དུས་ཙམ་པ་ལ་སྤྱིར་བཏང་ནི་གང་སྟོན་གོ་རེད་ལབ་ན་བདག་སྒྲ་འདྲ་ཅིག་སྟོན་གོ་རེད་ལ། སོ་སོ་གི་ཡིན་པ་འདྲ་ཅིག་བདག་སྒྲ་འདྲ། འོ་ཅི་ནི་ང་ཚོ་གི་བེད་སྤྱོད་གང་བཏང་གི་ལབ་ན་ང་ཁོ་ག་ཅིག་ངའི་ག་ཅིག་ཁོ་ག་ཅིག་ང་ཚོ་ག་ཅིག་འདྲ་ད་ངོ་ག་ཅིག་ཨེ་འདྲ་འདྲ་ལབ་དུས་ཙམ་པ་ལ་their ལ་བེད་སྤྱོད་བཏང་གི་རེད་ད་ར། དཔེར་ན་ཆ་བཞག་ན་can you show the guests to their rooms འདྲ་ད། ཁྱོད་རང་གི་སྐུ་མགྲོན་དེ་ཚོ་ཁོ་རང་ཚོ་ཤག་ལ་ཁྲིད་རོགས་བྱེད་ད་འདྲ་ད། སྐུ་མགྲོན་དེ་ཚོ་ཨ་ནི་མགྲོན་ཁང་གི་རུམ་ཡོད་ར། འོ་འདི་ནང་ཁྲིད་རོགས་བྱེད་ད་འདྲ་ལབ་ཅག་འོ་འདི་ག་རེ་their room ལ་ཁོ་རང་ཚོ་ཡི་ཤག་ལ་ཁྲིད་རོགས་བྱེད་ད། ཁོ་རང་ཚོ་ཡི་རུམ་ལ་ཁྲིད་རོགས་བྱེད་ད་འདྲ་ལབ་ཡོད་ད། འོ་འདི་འདྲ་རེད། ད་ཡང་རྒན་ལགས་ཁྱོད་ཚོ་མཇུག་མ་ཡང་སེ་ར་བྱེས་ལ་འདི་ཡོད་ར། ག་རེ་ང་ཚོ་གི་མགྲོན་ཁང་ཡོད་ར། འོ་འདི་ལ་ཡང་སྐུ་མགྲོན་ཡིན་འདི་ཕེབས་ན་ཡང་རྒན་ལགས་ཁྱོད་ཚོ་ཨིན་ཇི་རྒྱག་པ་ན་can you show the guests to their room ཨེ་འདྲ་ལབ་ན་འགྲིག་གི་རེད་ལ། འོ་འདི་ང་ཚོ་ཟེར་ལུགས་ཨ་ནི་སྦྱང་ཡང་སྦྱང་ལ། ཨ་ནི་THEIR their རེད་ད་ལ། ཨ་ནི་THERE there ལབ་དུས་ཙམ་པ་ལ་ག་རེ་ལབ་ན་there is a place. It is similar to here. Here ལབ་དུས་ཙམ་པ་ག་རེ་དེ་ལ་ལབ་ཅག་ཨ་ནི་there ལབ་ནི་ག་རེ་ན་ཕ་གི་ལ་ལབ་ཅག་ང་ཚོ་གི་དེ་ལ་ག་ཅིག་ལྡོག་ཕྱོགས་དེ་ག་རེ་ཕ་གི་ལ་ལབ་ཤག་འོ་འདི་ང་ཚོ་གི་THERE ཕ་རོལ་ཕ་གི་ལ་ལབ་ཤག་འོ་འདི་ཚོ་གོ་དགོས་རེད་ད་ལ། There ལབ་འདི་ཨ་ནི་there's a good reason I'm not attending the party this year. དཔེར་ན་ཆ་བཞག་ན་ཨ་ནི་ང་ལ་རྒྱུ་མཚན་དཔེ་ཡག་པོ་ཡོད། ད་ང་ལ་རྒྱུ་མཚན་ཡོད་ལབ་ཅག་ད་ལན་ང་ པར་ཊི་ལ་མ་འགྲོ་ཡ་ག་ཅིག་རྒྱུ་མཚན་ཡོད་ད་ལབ་ཅག་ནོ་འདི་འགྲོ་རེད། ལགས་སོ། ཨ་ནི་དེ་རིང་ད་དུས་ཚོད་ཨོ་ཟིན་ཤག་ར། ཨ་ནི་རྒན་ལགས། དེ་རིང་ང་ཚོ་གི་འཛིན་གྲྭ་འདི་དེ་ག་རང་འགྲོ་བཞིན་ཡིན། ཨ་ནི་རྒན་ལགས་ཁྱེད་རང་གིས་དྲི་བ་ཅིག་དྲིས་དང་། འོན་ཏེ་ངེད་ཀྱིས་སི་ཀི་རིན་ཤོཊ་རྒྱག་བཞག་ར། ཨ་ནི་དེ་མ་ཡིན་པ་ཨ་ནི་ངེད་ཀྱི་ཅེཊ་བོག་སི་ནང་ལ་ངེད་ཀྱིས་ད་གིན་ནས་ཁ་པར་ཨང་གྲངས་ཅིག་བཏང་ཡོད། རྒན་ལགས་ཁྱེད་རང་ཚོ་གཟིགས་དང་། འོན་ཏེ་ལ་སྐུ་མཁྱེན་ཐད་ཀར་འབྲེལ་བ་བྱས་ནས་འདི་བྱེད་རོགས་བྱེད་དང་། ང་ལ་དྲི་བ་འདི་ཚོ་ཚང་མ་བཏང་རོགས་བྱེད་ལོ། རྒན་ལགས་ཁྱོད་ཚོ། ཨ་ནི་དེ་རིང་ང་འཛིན་གྲྭ་འདི་མཚམས་བཞག་གི་ཡིན་ད། ལགས་སོ། ཐུགས་རྗེ་ཆེ། ནམ་བར་ཅིག་བྲིས་ཤོག 8310 ཨོ་ལགས་སོ། ཐུགས་རྗེ་ཆེ། 723། ལགས་སོ་རྒན་ལགས། ཨ་ནི་འདི་ངེད་ཀྱི་ཁ་པར་ཨང་གྲངས་ཡིན་ད་ལོ། རྒན་ལགས་ཁྱོད་ཚོ་དྲི་བ་གང་ཡོད་ན་སྐུ་མཁྱེན་ཐད་ཀར་ལབ་ཤག་ད། ཨ་ནི་ངེད་ཀྱིས་ལན་ཁ་ཐུག་ཁ་ཐུག་རྒྱག་སོང་གོ། ལགས་སོ། ལགས་སོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ། ངེད་ཀྱི་ཁ་པར་ཨང་གྲངས་འདི་ཡིན། རྒན་ལགས་ཁྱོད་ཚོ་སེབ་བྱེད། ལགས་སོ།